དང་ཀརྨ་པ། ཨོ་རྒྱན་འགྲོ་འདུལ་ཕྲིན་ལས་ཞེས་གྲགས་པ། བཅོམ་ལྡན་ཤཱཀྱ་ཐུབ་པ་གཉིས་པ་ཞིག་འབྱོན་པའི་དུས་ལ་སྙིང་ནས་གུས་ཕྱག་འཚལ། བསྙེན་བཀུར་ཆོས་ཀྱི་གྲགས་པའི་སྒོ་རྣམས་ལ། རི་དྭགས་འདྲ་བ་ཇི་བཞིན་རབ་ཏུ་བྲོས། མནོག་ཆུང་ཚེ་འདི་བསླུ་བར་མ་ནུས་པའི། སངས་རྒྱས་མཉན་པའི་ཞབས་ལ་གུས་ཕྱག་འཚལ། མཚན་དཔེའི་གཟི་བྱིན་དཔག་གིས་བརྗིད་པའི་རྒྱན། ཇི་སྙེད་སྙན་འགྱུར་རྣམས་ཀྱིས་མི་ཐོན་གསུང་། དཔག་ཡས་བདེ་མཆོག་རྣམས་ལས་མི་གཡོ་བ། བསྟན་འཛིན་ཕྲིན་ལས་རྣམ་རྒྱལ་གཙུག་གིས་མཆོད། ཞེས་མཆོད་པར་བརྗོད་པ་མདུན་བསུས་ཏེ་ད་ལམ་འདིར། རང་ཅག་རྣམས་ལ་བཀའ་དྲིན་མཚུངས་ཟླ་མ་མཆིས་པ། སྐྱབས་རྗེ་རྡོ་རྗེ་འཆང་ཆེན་པོ་མཆོག་མཚན་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་ན། དཔལ་ལྡན་གྲུབ་དབང་སངས་རྒྱས་མཉན་པ་རང་བྱུང་ཕྲིན་ལས་ཀུན་ཁྱབ་བསྟན་པའི་རྒྱལ་མཚན་དཔལ་བཟང་པོ་མཆོག་དང་། དཔལ་ལྡན་རྩ་བའི་བླ་མ་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་རྣམ་པ་གཉིས་དབུ་བཞུགས་ཀྱི་ཐོག་ད་ལམ་འདིར་འཛོམས་པའི་དགེ་འདུན་འདུས་པ་རྒྱ་མཚོའི་ཞབས་དྲུང་དུ་གུས་ཕྱག་སྔོན་དུ་བཏང་ནས་ཞུ་རྒྱུར། ད་རིང་གི་ཉིན་མོ་འདི་ནས་པཎ་ཆེན་གཞིས་བྱེས་གཉིས་གཙོ་བོར་གྱུར་པའི་ཕྱོགས་མཐའ་ཁག་ལ་ཡོད་པའི་དད་ལྡན་སློབ་མ་ཚོ་ལ་ཆ་མཚོན་ན་ཆེས་སྐལ་བ་བཟང་བ་དང་ཆེས་བཀྲ་ཤིས་པའི་གི་དུས་བཟང་ཁྱད་པར་ཅན་ཞིག་ཡིན་པ་རེད་ལ། ཡིན་པའི་རྒྱུ་མཚན་ཡང་། རང་ཅག་རྒྱལ་བ་བཀའ་བརྒྱུད་པའི་བསྟན་པའི་མངའ་བདག་ཆེན་པོ། རྒྱལ་བ་ཀམ་ཚང་པའི་ལྷག་པའི་ལྷ་དང་གཙུག་གི་ནོར་བུ། ཁོག་པ་ལ་བཞག་ན་སྙིང་དཔྲལ་བ་ལ་བཞག་ན་མིག་ལྟ་བུ། རིགས་ཀུན་ཁྱབ་བདག་དཔལ་རྒྱལ་བའི་དབང་པོ་ཀརྨ་པ། མཚན་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་ན་ཨོ་རྒྱན་འགྲོ་འདུལ་ཕྲིན་ལས་རྡོ་རྗེ་མཆོག་གི་རྗེས་ཀྱི་གདན་ས་ལུང་བསྟན་བཤད་སྒྲུབ་ཆོས་འཁོར་གླིང་ལ་ཡ། སྐྱབས་རྗེ་རྡོ་རྗེ་འཆང་ཆེན་པོ་མཆོག་ནས་བླ་མ་ཀརྨ་པ་ལ་དད་གུས་བླ་ན་མེད་པ་དང་། གདན་ས་ལ་ཡང་བཞུགས་པའི་གཉུག་མར་གནས་པའི་གི་དགེ་འདུན་གྱི་སྡེ་དང་། གློ་བུར་དུ་ལྷགས་པའི་དེ་ནས་ཕྱོགས་མཐའ་ཁག་ནས་ཕེབས་པའི་གི་དད་ལྡན་ཆོས་ཞུ་བ་ཡོངས་ལ་ཐུགས་བརྩེ་བླ་ན་མེད་པའི་སྒོ་ནས་རིན་ཆེན་གཏེར་མཛོད་ཆེན་མོའི་སྨིན་གྲོལ་རྒྱ་ཕྲན་དང་བཅས་པ་ལེགས་པར་སྩལ་བ་གྲུབ་ནས། སླར་ཡང་མགོན་པོ་གང་གི་རྗེས་ཀྱི་གདན་ས་ལ་ཡང་ཞབས་སོར་འཁོད་གྲུབ་པའི་གི་དུས་བཟང་ཁྱད་པར་ཅན་ཞིག་ཡིན་པ་ལ་བརྟེན་ནས་ད་ཐེངས་ཀྱི་དུས་བཟང་ལས་ལྷག་པ་ཞིག་དུས་བཟང་ཞིག་ཕལ་ཆེར་བྱུང་རྒྱུ་མེད་པ་ལྟ་བུ་ཞིག་རེད་ལ། རྒྱུ་མཚན་དེ་ལ་བརྟེན་ནས་གོ་སྐབས་དེའི་ཟུང་བྱས་ནས་ད་ཐེངས་སྐྱབས་རྗེ་རྡོ་རྗེ་འཆང་ཆེན་པོ་མཆོག་གི་མཛད་རྣམ་སྙིང་བསྡུས་ཤིག་མར་ཞུ་འདོད་བྱུང་། སྤྱིར་བཏང་སྐྱབས་རྗེ་རྡོ་རྗེ་འཆང་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ནི་ཕྱི་ནང་གསང་གསུམ་གྱི་མཛད་པ་འཕྲིན་ལས་ནི་ནམ་མཁའི་མཐའ་དང་མཉམ་པ་ཞིག་ཡིན་དུས། མཐའ་མེད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ནས་ངས་མཐར་གཏུགས་ནས་མར་ཞུ་དགོས་བྱུང་ན་ཞུ་ཤེས་ཡ་ཡོད་མ་རེད། ཞུ་འདོད་ཡོད་ན་ཡང་ཞུ་ཤེས་ཡ་མེད་པའི་གནས་ཚུལ་ཅན་ཞིག་རེད། ཡིན་ན་ཡང་ཐུན་མོང་སྣང་ངོ་ལ་གྲགས་པ། ཚུར་མཐོང་ཤེས་པའི་ངོ་ལ་ཡོངས་སུ་གྲགས་བསྡད་པའི་གི་མཛད་རྣམ་རྒྱ་མཚོ་ལྟ་བུ་ལས་ཆུ་ཐིགས་ཙམ་ཞིག་ཡར་བླངས་ནས་ཞུས་པ་ཡིན་ན། དེ་ཡང་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་ཐོག་མར་གསོལ་བ་འདེབས་པ་པོ་སུ་ཡིན་མིན། བར་དུ་སྐྱབས་རྗེ་རིན་པོ་ཆེ་གིས་ཞལ་བཞེས་ག་རེ་གནང་ཡོད་མེད་འདི་གི་བརྒྱུད་རིམ་དང་། དོན་ཚན་གཉིས་པ་འདི་ལ་ཡང་དཔལ་རྒྱལ་བའི་དབང་པོ་ཀརྨ་པ་ཆེན་པོ་མཆོག་ནས་ཐུགས་བརྩེ་ག་ཚོད་ཞིག་གནང་ཡོད་མེད། ཐུགས་ལ་ཡང་དགྱེས་ཚོར་ག་འདྲ་ཞིག་བྱུང་ཡོད་མེད། དེ་ནས་མཐའ་སྡོམ་དེ་ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་མ་གིའི་རིན་ཆེན་གཏེར་མཛོད་ཆེན་མོའི་དངོས་གཞི་བཀའ་དབང་ག་འདྲ་ཞིག་གནང་ཡོད་མེད། མཇུག་ག་འདྲ་ཞིག་བསྒྲུབས་ཡོད་མེད་ཀྱི་ཐོག་ནས་རིམ་པར་ཞུས་པ་ཡིན་ནའང་། སྤྱིར་བཏང་ནི་སྐྱབས་རྗེ་རིན་པོ་ཆེ་གིས་ཆོས་ཕྱོགས་ཀྱི་མཛད་རིམ་ག་འདྲ་ཅིག་གནང་བ་ཡིན་ན་ཡང་ཆོས་དང་མཐུན་པ་ཅིག་མ་གཏོགས་ཆོས་དང་རྒྱབ་འགལ་བྱས་ནས་རང་མཁས་འདོད་དང་གྲགས་འདོད་གཞི་ལ་བཞག་པ་དང་། བླ་ཆེན་མི་ཆེན་དཔོན་ཆུང་དཔོན་ཆེན་ལ་ཡང་ངོས་བཟུང་བྱས་ནས་གསུངས་པ་ལྟ་བུ་དང་། ཡང་ན་རྒྱུ་གཞན་ཅིག་ལ་ངོས་བཟུང་ག་སོགས་པའི་ཁ་གསོ་ངོས་ལེན་གྱི་ཐོག་ནས་རྒྱུད་སྟོད་ཀྱི་ཐོག་ནས་གསུངས་བཞག་པ་ལྟ་བུ་ཅིག་དེ་སྔ་ནས་ད་བར་དུ་རྣམ་ཐར་དྲི་མ་མེད་པ་གི་ནང་ལོགས་ལ་ཡོད་མ་རེད། གྲུབ་ཆེན་བཀྲ་ཤིས་དཔལ་འབྱོར་ནས་བཟུང་སྟེ་ཨ་ནི་ད་ལྟ་སྐྱབས་རྗེ་རིན་པོ་ཆེ་སྐུ་ཕྲེང་10པ་དེའི་བར་དུ་ལ་དེ་འདྲ་བའི་གི་མཛད་རྣམ་འདི་སྐུ་ཚེ་ཙམ་ཞིག་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་སྐུ་ཐོག་རིམ་བྱོན་ཡོངས་སུ་རྫོགས་པ་དེ་ཆོས་ཕྱོགས་ཀྱི་མཛད་རིམ་ག་འདྲ་ཅིག་སྤེལ་བ་ཡིན་ན་ཡང་ཆོས་དང་མཐུན་པ་མ་གཏོགས་ཅིག་གིས་ཆོས་དང་མ་མཐུན་པ་རྩ་བ་ཉིད་ནས་སྤེལ་གནང་གི་ཡོད་མ་རེད། དེ་མི་སྤེལ་བའི་རྒྱུ་མཚན་ཡང་སྤེལ་མ་ཤེས་ནས་ལྷག་སོང་བ་ལྟ་བུ་མིན་པ་བྱས་ནས་རང་ཅག་རྣམས་ཀྱིས་ད་ཅིག་ག་རེ་ཞུ་དགོས་རེད། གཙུག་གི་ནོར་བུ་ཟེར་ན་ཡང་འདྲ། ད་བསྟན་པའི་གི་རྒྱལ་བ་བཀའ་བརྒྱུད་པ་གི་ད་བསྟན་པའི་གི་མེས་པོ་དཔལ་དྭགས་པོ་རིན་པོ་ཆེ་གི་ཞལ་སྔ་ནས་ཆོས་ཆོས་བཞིན་དུ་མ་བྱས་ན་ཆོས་ཀྱིས་སླར་ཡང་ངན་སོང་དུ་འགྲོ་བའི་རྒྱུ་བྱེད་གསུངས་པ་ནང་བཞིན་བྱས་ནས་ཆོས་འདི་ཆོས་དང་མཐུན་པ་ཅིག་མ་བྱུང་བ་ཡིན་ན་ཆོས་ཀྱིས་སླར་ཡང་ངན་སོང་དུ་བཏང་གི་ཡོད་པ་ལ་དགོངས་པ་བཞེས་ནས་གསུང་ཟབ་མོ་དེ་སྐུ་ཉིད་ཀྱིས་ཀྱང་ཐུགས་ལ་བཞག་ནས་ཉམས་བཞེས་གནང་བ་དང་། གཞན་ལ་ཡང་བཀའ་སློབ་ལམ་སྟོན་འདིའི་ཐོག་ནས་ཡང་ཡང་གསུང་གི་ཡོད་པ་ལ་བརྟེན་ནས། རྒྱུ་མཚན་འདི་ལ་བརྟེན་ནས་དུས་དང་རྣམ་པ་ཀུན་ཏུ་ཕྱག་ལས་ཕྲན་བུ་ཞིག་གནང་ན་ཡང་ཐོག་མར་ཆོས་དང་མཐུན་གྱི་འདུག་ཨང་མི་འདུག་ཐོག་མཐའ་བར་གསུམ་དུ་དགེ་བའི་ངང་ལ་འགྲོ་གི་འདུག་ཨང་མི་འདུག་བརྟག་དཔྱད་ཞིབ་མོ་བྱས་ནས་མཐར་ཨ་ནི་ཅིག་ཆོས་དང་མཐུན་པ་ཅིག་འདུག་ན་ཞལ་བཞེས་གནང་པ་དེ་ཡང་དེ་ནི་མདོ་ལ་ ལ་རི་མོ་བཀོད་པ་ལྟ་བུ་ཅིག་མ་གཏོགས་ཅིག་གི་ཞལ་བཞེས་ལ་གཡོ་བ་ཡོད་མ་རེད། ཡང་ཞལ་བཞེས་གནང་ཚར་བའི་རྗེས་ལ་ཡང་དེ་ཆོས་དང་མཐུན་གྱི་ཡོད་འགྲོ་མེད་འགྲོ་བསམ་པའི་གི་ཐུགས་ལ་ཡང་དོགས་པ་བྱུང་བ་ཡིན་ན་ད་རང་གི་ཐོག་ལ་ཕྱིར་བཤོལ་གནང་བ་ཅིག་རེད་མ་གཏོགས་ཅིག་གི་ཨ་ནི་ཅིག་ཆོས་བཤད་ས་ཅིག་རག་སོང་། དེ་ཡང་བླ་ཆེན་དང་མི་ཆེན་དཔོན་ཆེན་འཛོམས་ས་ཅིག་ལ་ཆོས་གསུང་ས་ཅིག་རག་སོང་ཟེར་ནས་བཤད་འགྲོ་གནང་གི་ཡོད་མ་རེད། དེ་ཡང་ང་དུས་རྒྱུན་དུ་རིན་པོ་ཆེ་གི་བཀའ་སློབ་ནང་ལོགས་ལ་ཁྱི་དང་གློ་བ་འཕྲད་པ་ལྟ་བུ་བྱེད་རྒྱུ་ཡོད་མ་རེད་ཅེས་ནས་འདི་དཔེ་དེ་ཡང་ནས་ཡང་དུ་དྲངས་ནས་འོ་ད་དེ་འདྲ་ཟེར་ནས་གསུངས་གནང་གི་ཡོད་རེད། རྒྱུ་མཚན་དེ་ལས་རྒྱུ་མཚན་དེ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་སྤྱིར་ད་ཅི་ག་རེ་ཞུ་བ་རེད། དྭགས་པོ་རིན་པོ་ཆེ་དང་ལྷག་པར་དུ་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་བཀའ་དེ་ནང་ནས་ཀྱང་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་གི་ཨ་ནི་རྣམ་ཐར་དྲི་མ་མེད་པ་ལ་རྗེས་སུ་བསྙེགས་ནས་ཨ་ནི་གསུངས་གནང་གི་ཡོད་པ་རེད། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་ལ་ཆ་བཞག་པ་ཡིན་ན་ཡང་གནས་མཆོག་རྡོ་རྗེ་གདན་ལ་ཡར་སྲོད་ལ་བདུད་བཏུལ་ཐོ་རངས་མངོན་པར་རྫོགས་པ་སངས་རྒྱས་ཚར་བའི་གི་རྗེས་ལ་ང་སངས་རྒྱས་སོང་ཉམས་རྟོགས་སྐྱེས་སོང་ད་ཡིན་ནས་སུ་སླེབས་པ་ཡིན་ན་ཡང་ང་ཟབ་ཞི་སྤྲོས་བྲལ་གྱི་གནས་ལུགས་དེ་བཤད་འགྲོ་འགྲོ་ཡིན་ཟེར་ནས་གསུངས་གནང་མི་འདུག་བ། གསུང་ཆོས་མ་གནང་ནས་བཞུགས་ནས་དེའི་རྗེས་ལ་ལྷ་ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་གསོལ་བ་ཕུར་ཚུགས་སུ་བཏབ། དེ་ཡང་ནན་པོ་བྱས་ནས་བཏབ་པ་ལ་བརྟེན་ནས་ཞལ་བཞེས་གནང་བ་རེད། སངས་རྒྱས་སྐྱབས་རྗེ་ས་གྲུབ་དབང་བསམ་གཏན་གླིང་པ་རིན་པོ་ཆེ་ཡིན་ན་ཡང་དེ་ནས་ཅིག་དེའི་རྗེས་སུ་འབྲངས་ནས་དེ་ནས་རིན་པོ་ཆེ་གིས་དེ་འདྲའི་ཟེར་ནས་གསུང་ཆོས་གནང་ཡག་གི་ལས་འགུལ་སྤེལ་བ་མ་གཏོགས་ཅིག་གིས་གང་འདོད་འདོད་ཅིག་གིས་ཞུས་པ་དང་གང་འདོད་འདོད་ཅིག་གིས་མར་གནང་བཞག་པ་དེ་རྩ་བ་ཉིད་ནས་གནང་གི་ཡོད་མ་རེད། རྒྱུ་མཚན་འདི་ལ་བརྟེན་ནས་རིན་ཆེན་གཏེར་མཛོད་ཆེན་མོ་ལ་ཆ་བཞག་པ་ཡིན་ན་ཡང་འདི་ནི་ཐོག་མར་གསོལ་བ་འདེབས་པ་པོ་ཟེར་ན་ཡང་མི་འདུག་དེ་ནས་བརྗོད་གཞི་གཏན་འཁེལ་འདི་ཨ་ནི་ད་ལྟ་སྒོ་མཁར་མཁན་ཆེན་བློ་གྲོས་དོན་ཡོད་རིན་པོ་ཆེ་མཆོག་གིས་སྤྱི་ལོ་2017གྱི་ལོ་ལ་ཡང་སྐྱབས་རྗེ་རིན་པོ་ཆེ་ཨ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྗགས་ལུང་གནང་བའི་སྐབས་ལ་དེ་ནི་ཅིག་ག་རེ་ཞུ་དགོས་རེད། ཁོང་གིས་སྒོ་མཁར་ཆུང་སྲིད་རིན་པོ་ཆེ་ལ་ཡང་བཀའ་དབང་འདི་སྨིན་གྲོལ་རྒྱ་མཚན་དང་བཅས་པ་འདི་ཐོབ་དགོས་ཀྱི་ཡོད། ཞུ་ས་དེ་ནི་སྐྱབས་རྗེ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་ལས་ལྷག་པ་ཅིག་རྩ་བ་ཉིད་ནས་མི་འདུག་མེད་པའི་རྒྱུ་མཚན་ཡང་ཨ་ནི་རིན་པོ་ཆེ་སྤྱིར་བཀའ་བརྒྱུད་གསེར་རིའི་ཕྲེང་བ་གི་ནང་ལ་བཞུགས་པའི་གྲུབ་ཆེན་བཀྲ་ཤིས་དཔལ་མཆོག་གི་སྐུ་སྐྱེ་འཁྲུལ་པ་མེད་པ་ཡིན་པ་དང་། ལྷག་པར་དུ་ཨ་ནི་སྐྱབས་རྗེ་རིན་པོ་ཆེ་ལ་བརྒྱུད་པ་གཉིས་ལྡན་བྱས་ནས་སྔ་འགྱུར་རྙིང་མའི་གི་བརྒྱུད་པ་གཙང་མ་ཡོད་པ་ཙམ་དུ་མ་ཟད། དེའི་སྟེང་དུ་རང་ཅག་རྒྱལ་བ་ཀམ་ཚང་པ་གི་བརྒྱུད་པ་ཡང་དབང་གི་བརྒྱུད་པ་སྐྱབས་རྗེ་ཀ་ལོ་རིན་པོ་ཆེ་སྐུ་གོང་མ་དང་། ལུང་གི་བརྒྱུད་པ་སྐྱབས་རྗེ་གཏེར་སྒང་རིན་པོ་ཆེ་སྐུ་གོང་མ་གཉིས་ཀྱི་ནས་ཡིན་པ་དང་། ཁོང་རྣམ་པ་གཉིས་ཡང་ཞུ་ས་འདི་ཨ་ནི་དཔལ་ལྡན་མཁྱེན་བརྩེ་ནུས་གསུམ་སྐུ་མདུན་ནས་ཡིན་པ་ལ་བརྟེན་ནས་ཨ་ནི་བརྒྱུད་པ་དཔེ་མ་སྲིད་ཀྱི་གསེར་གྱི་ཡང་ཞུན་ལྟ་བུ་ཞིག་ཆགས་བསྡད་ཡོད་རེད། འདི་ད་ལྟའི་གི་བརྒྱུད་པ་ཕུན་སུམ་ཚོགས་པ་འདི་ཨ་ནི་སྐྱབས་རྗེ་རྡོ་རྗེ་འཆང་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་ལ་བཞུགས་བསྡད་ཡོད་པ་ཡིན་དུས། ཨ་ནི་དེའི་སྐུ་མདུན་ནས་ཞུས་ན་མ་གཏོགས་ཅིག་གིས་དེ་ལ་ལྷག་པ་ཞིག་གི་ཞུ་ས་མི་འདུག་ལྷག་པར་དུ་དབང་ལུང་ཁྲིད་མན་ངག་དང་བཅས་པ་དེ་བླ་མ་གཅིག་གིས་མར་གནང་མཁན་དེ་སྤྱིར་ཆོས་ལུགས་ཆེན་པོ་བཞི་གི་ནང་ལ་ཡང་དཀོན་པོ་ཡིན་པ་དང་། ལྷག་པར་དུ་རྒྱལ་བ་ཀམ་ཚང་པའི་ནང་ལ་ཉི་མ་སྐར་མ་ལྟ་བུ་ཞིག་ཆགས་བསྡད་ཡོད་རེད། ཉིན་མོ་སྐར་མ་ལྟ་བུ་ཞིག་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་རིན་པོ་ཆེ་ཁོང་གི་སྐུ་མདུན་རང་ནས་མ་གཏོགས་ཅིག་གིས་དེ་ལས་གཞན་པ་ཞུ་ས་མི་འདུག་གནང་ས་དེ་ཡང་དེ་ནི་ང་རང་ཚོ་རྒྱལ་བ་ཀམ་ཚང་པའི་རྗེས་ཀྱི་གདན་ས་ཆེན་མོ་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་ལ་གནང་ཐུབ་པ་བྱུང་ན་ཡག་པོ་འདུག་ཅེས་ནས་དགོངས་འཆར་མར་གནང་བའི་སྐབས་སུ། གདན་ས་དབུ་བཞུགས་ལས་བྱེད་རྣམས་ལ་གནང་བའི་སྐབས་སུ། དབུ་བཞུགས་ལས་བྱེད་ཚང་མ་ཡོངས་ནས་རྨ་བྱ་གི་རྣ་བ་ལ་འབྲུག་གི་སྒྲ་ཐོས་པ་ལྟ་བུ་བྱུང་ནས། ཐམས་ཅད་དཔེ་མི་སྲིད་ཀྱི་སེམས་པ་དགའ་ཚོར་ཆེན་པོའི་ཐོག་ནས་མ་གྲོས་བསམ་པ་གཅིག་མཐུན་བྱུང་བ་ཙམ་དུ་མ་ཟད། ཨ་ནི་གསོལ་བ་འདེབས་པ་པོ་གི་ནང་ནས་འདི་ནི་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་ཡ་གྱལ་ཀརྨ་ཤྲཱི་ནཱ་ལེནྡྲ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ངེས་སྟོན་པ་མཁན་པོ་སྐལ་བཟང་ཉི་མ་མཆོག་དང་། དེ་ནི་བླ་བྲང་གི་ལས་བྱེད་དབུ་ཟུར་བློ་གྲོས་སེམས་དཔའ་མཆོག་དང་། དེ་ནི་གྲྭ་མང་གི་དབུ་ཚབ་དབུ་ཁྲིད་པ་འོད་ཟེར་རབ་བརྟན་རྣམ་པ་གསུམ། དེ་ནས་སྐྱབས་རྗེ་རིན་པོ་ཆེ་གི་ཞབས་སར་ལ་བཅར་གུས་ཞབས་སྔོན་དུ་བཏང་བའི་ཐོག་ནས་གསོལ་འདེབས་ཞུས་པའི་སྐབས་སུ། རིན་པོ་ཆེ་ཡང་བཅོས་མིན་གྱི་ཚོར་བ་གི་ནང་ལོགས་ལ་ད་ལན་སངས་རྒྱས་ཀརྨ་པ་ད་སྐུ་ཡི་ཡང་སྲིད་འཁྲུངས་ན་ཡང་། རྒྱ་གར་འཕགས་པའི་ཡུལ་དུ་ཕེབས་གྲུབ་ན་ཡང་གདན་ས་ལ་ཕེབས་མ་ཐུབ་པའི་གནས་སྟངས། གདན་ས་ཡང་ད་ལྟའི་གི་ཆ་ལ་དེ་ནས་ཕྱོགས་གང་ཅིའི་ཐད་ནས་ཀྱང་དེ་ནས་ཏོག་ཙམ་ཅིག་ཁ་སྟབས་གང་ཅིའི་ཐད་ནས་ཀྱང་ཡིད་བཞིན་ནོར་བུ་ཕེབས་མ་ཐུབ་པ་ལ་བརྟེན་ནས་ཏོག་ཙམ་ཉམས་དམའ་བ་ཞིག་བྱུང་བའི་སྐབས་ལ། ཨ་ནི་སྐྱབས་རྗེ་རིན་པོ་ཆེ་ཁོང་རའི་ངོས་ནས་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཞབས་ཕྱི་ཞིག་ཞུ་ཡ་གོ་སྐབས་བྱུང་བ་ཡིན་ན་དེ་ཡག་པོ་ཞེ་པོ་འདུག་བསམ་པའི་གི་བཅོས་མིན་གྱི་ཚོར་བ་གི་ནང་ལོགས་ལ་དེ་བྱུང་བ་ལ་བརྟེན་ནས་འགྲིག་གི་རེད། ཡིན་དང་ཡིན། ང་རྒྱུ་དཔལ་འབྱོར་གྱི་ཐོག་ནས་ཞབས་ཕྱི་ཞུ་ཡ་གང་ཡང་མེད། ཡིན་ན་ཆོས་ཀྱི་ཐོག་ནས་ངས་ཞབས་ཕྱི་གང་ཐུབ་ཅི་ཐུབ་ཞུ་གི་ཡིན་བསམ་ནས་ཐུགས་དགྱེས་ཚོར་ཆེན་པོས་ཀྱིས་ཞལ་བཞེས་གནང་བ་རེད། དེ་གནང་ཚར་བའི་གི་རྗེས་ལ་ཟླ་ཤས་མཚམས་ནས་སྐྱབས་རྗེ་རིན་པོ་ཆེ་གིས་དགོངས་པ་ཡང་དྭངས་ཤིག་བཞེས་པའི་སྐབས་ལ། ད་འདི་གདན་ས་རུམ་བཏེག་ལ་གནང་ན་འགྲིག་ས་མ་རེད། རུང་ས་མ་རེད་བྱས་ནས་རྒྱུ་མཚན་ཁ་ཤས་ཅིག་ལ་ཞེ་ས་མ་ཞུས་ན་ཁ་བཏགས་བྱས་ནས་ད་གནང་ན་འགྲིག་ས་མ་རེད། གནང་གི་མིན། ད་ང་སྦས་ཡུལ་བདེ་ཆེན་དགོན་པ་རང་ལ་གནང་ན་མ་གཏོགས་གདན་ས་རུམ་བཏེག་ལ་གནང་ན་འགྲིག་གི་མ་རེད་ཟེར་ནས་རྒྱུ་མཚན་ཁ་ཤས་ཅིག་དྲངས་གནང་ཡོད་རེད། དེ་དེ་ནས་མ་ཞུ་དགོས་མ་རེད། ཞུ་དགོས་ཡ་ཡོད་མ་རེད། དེ་ཡིན་ཙང་རྒྱུ་མཚན་ཁ་ཤས་ཅིག་ད་ཞིག་ང་ཚོས་ཞེ་ས་མ་ཞུས་ན་ཁ་བཏགས་བྱས་ནས་གནང་གི་མེད་ཟེར་ནས་ཕྱིར་བཤོལ་གནང་བ་རེད། ཡིན་ན་ཡང་ རྒྱུ་མཚན་དངོས་འབྲེལ་གྱི་ཆ་ནས་སྐྱབས་རྗེ་རིན་པོ་ཆེ་གི་ཐུགས་ལ་ཡང་དགོངས་པ་ག་རེ་བཞེས་ནས་གསུངས་པ་རེད་ཟེར་དེ་དེ་རིང་ང་འདི་ནས་མར་ཞུ་ཐུབ་པ་བྱུང་ན་ཡག་པོ་ཞེ་པོ་འདུག་བསམ་གྱི་ཡོད། རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ཨ་ནི་གདན་ས་དབུ་བཞུགས་ལས་བྱེད་རྣམ་པ་ཚོ་གིས་ཀྱང་ཁ་སང་ནས་སྐྱབས་རྗེ་རིན་པོ་ཆེ་གིས་ཞལ་བཞེས་གནང་སོང་། ད་ནས་ཆིབས་བསྒྱུར་གནང་སོང་། གང་ཡིན་ན་བསམ་ནས་ཚང་མས་ཀྱི་རྒྱུ་མཚན་ངོ་མ་དེ་ནས་ཧ་གོ་མ་ཐུབ། ཚང་མ་ཧ་ལས་ལས་དང་ཧོན་ཐོར་ཐོར་གྱི་ངང་ལ་འདར་ཅིག་ལུས་པ་རེད། དེ་མ་ཟད་པའི་གི་དེ་ནས་ཕྱོགས་མཐའ་ཁག་ནས་ཀྱང་དེ་ནས་ཅིག་གདན་སའི་གི་རྒྱུན་ལས་རྣམ་པ་ལ་ཡང་རིན་པོ་ཆེ་གི་བཀའ་དབང་དེ་ཆིབས་བསྒྱུར་གནང་འདུག་པ། རྒྱུ་མཚན་ག་རེ་རེད་ཟེར་ཞུས་པའི་སྐབས་སུ་ལ་ཚང་མ་གིས་ལན་རྒྱག་མི་ཤེས་ནས་ལྷག་པ་རེད། ཡིན་ན་ཡང་སྐྱབས་རྗེ་རིན་པོ་ཆེ་གི་དགོངས་པ་དགོངས་གཞི་དེ་ག་རེ་རེད་ཟེར་ངས་ཞུས་པ་ཡིན་ན། རིན་པོ་ཆེ་གི་དགོངས་པ་ཡང་དག་ཅིག་བཞེས་པའི་སྐབས་སུ་རིན་པོ་ཆེ་སྤུངས་རི་དམའ་ས་ལ་བཟུང་ནས་ཀར་གླིང་གདན་ས་ལྟ་བུ་ཅིག་ལ་ང་དབང་གནང་ན་རུང་ས་མ་རེད་སྙམ་པའི་གི་ཐུགས་ཀྱི་དགོངས་པ་ལ་དེ་འདྲ་ཞིག་ཡང་བྱུང་ཤག་ལྷག་པར་དུ་རྒྱུ་མཚན་གཉིས་པ་གཅིག་དེ་ག་རེ་བྱུང་ཡོད་རེད་ཟེར་ན། གདན་སའི་གི་དབུ་བཞུགས་ལས་བྱེད་ཁ་ཤས་ཅིག་ཕེབས་ནས་ཁོང་རྣམ་པས་གསོལ་བ་བཏབ་པ་ཅིག་གིས་འགྲིག་གི་མི་འདུག་སྨྱུང་བར་གནས་པའི་གི་དགེ་འདུན་གྱི་སྡེ་མི་རེ་ཡང་རེ་ངོས་ནས་ཀྱང་རིན་པོ་ཆེའི་སྐུ་མདུན་ནས་དབང་ཞུ་ཡ་གི་འདོད་པ་ཡོད་མེད་གང་ཤེས། དེ་ག་ནང་བཞིན་གྱི་མི་མང་ཚོ་གིས་ཀྱང་ཞུ་ཡ་ཡོད་མེད་ཀྱི་འདོད་པ་ཡོད་མེད་གང་ཤེས། དབང་གནང་བའི་སྐབས་སུ་ལ་དབང་གྲལ་ལ་བཞུགས་པའི་གི་ཨ་ནི་སྨྱུང་བར་གནས་པའི་གི་དགེ་འདུན་གྱི་སྡེ་ཡིན་ན་ཡང་འདྲ། མི་མང་ཡིན་ན་ཡང་འདྲ། གློ་བུར་དུ་ལྷགས་པའི་གི་དེ་ནི་ཕྱོགས་མཐའ་ཁག་ནས་པའི་གི་དེ་འདྲའི་སློབ་མ་ཐམས་ཅད་ཀྱི་ཨ་ནི་ཐུགས་ལ་ཡང་ཅིག་དངོས་གནས་དྲང་གནས་ཀྱི་དབང་དེ་ཞུ་དགོས་ཀྱི་འདུག་བསམ་པའི་གི་ཨ་ནི་བསམ་བློ་དེ་སྒུག་ཡོད་རེད། དེ་མེད་པ་ལ་ཅིག་དབང་གནང་ས་ཅིག་རག་སོང་། དེ་ཡང་གདན་ས་ཆེན་པོ་ཅིག་ལ་གནང་ཡ་གོ་སྐབས་རག་སོང་ཟེར་ནས་གནང་བཞག་པ་ཡིན་ན་རུང་གི་མི་འདུག་ཟེར་ནས་རྒྱུ་མཚན་དགོངས་པ་གཅིག་དེ་བཞེས་གནང་བ་རེད་ཤག་ཨ་ནི་རྒྱུ་མཚན་གཉིས་པ་དེ་ད་ལྟའི་གི་ཆ་ལ་ཨ་ནི་བཀའ་བརྒྱུད་རྒྱལ་བ་ཡབ་སྲས་འཇམ་མགོན་སི་ཏུ་རིན་པོ་ཆེ་རེད། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་རེད། སྐྱབས་རྗེ་གུ་ཤྲི་རྒྱལ་ཚབ་རིན་པོ་ཆེ་རྣམ་པ་ཚོ་བཞུགས་ཡོད་རེད། དེ་འདྲའི་བཞུགས་ཀྱི་བཞུགས་ཀྱི་ལ་ཡང་མི་ང་འདྲ་བོ་ཞིག་གནང་ན་འགྲིག་ས་མ་རེད། སོ་རིན་པོ་ཆེ་གྲུབ་ཆེན་བཀྲ་ཤིས་དཔལ་འབྱོར་གྱི་རྣམ་ཐར་གྱི་རྗེས་སུ་བསྙེགས་ནས་དམན་ས་ཁོ་རང་བཟུང་བྱས་ནས་འགྲིག་གི་མ་རེད་ཟེར་ནས་ཆིབས་བསྒྱུར་གནང་བ་དང་། ལྷག་པར་དུ་ཡང་ཁོང་རྣམ་པས་ཀྱིས་དཔལ་རྒྱལ་བའི་དབང་པོ་ཀརྨ་པ་ཆེན་པོ་ལ་སྙན་སྒྲོན་ཞུས་ཡོད་མེད་གང་ཤེས། གལ་ཏེ་སྙན་སྒྲོན་ཞུས་ཡོད་པ་ཡིན་ན་ཡང་ཨ་ནི་ཡིད་བཞིན་ནོར་བུ་གི་ཐུགས་ལ་དགྱེས་ཚོར་བྱུང་ཡོད་འགྲོ་མེད་འགྲོ། ཐུགས་འདུན་ཡོད་འགྲོ་མེད་འགྲོ། འོ་དེ་འདྲ་ཅིག་གི་དགོངས་པ་བཞེས་ཤག་གལ་ཏེ་ཐུགས་འདུན་མེད་པ་དང་ཐུགས་ལ་དགྱེས་ཚོར་བྱུང་མེད་པ་ཡིན་ན་རིན་པོ་ཆེ་གིས་བཀའ་དབང་གནང་བ་ཡིན་ན་ཡང་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་འགྱུར་གྱི་མ་རེད། གལ་ཏེ་དཔལ་རྒྱལ་བའི་དབང་པོ་ཀརྨ་པ་ཐུགས་དགྱེས་ཐུགས་ཤིན་ཏུ་ནས་ཡང་མཉེས་པ་ཅིག་བྱུང་ན་ག་རེ་དགོས་ག་རེ་ཡིན་ན་ཡང་མར་འདོན་ཆོག་ཆོག་ཡིན། ག་རེ་རེད་ཟེར་ན་མར་གནང་བ་ཡིན་ན་ཡང་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་འགྱུར་གྱི་འདུག་ཟེར་ནས་ད་དགོངས་པ་དེ་འདྲ་ཞིག་ནས་མདོར་ན་རིན་པོ་ཆེ་སྐུ་རིམ་དམན་ས་ལ་བཟུང་ནས་ཨ་ནི་རིན་པོ་ཆེ་གིས་ཆིབས་བསྒྱུར་གནང་བ་དེ་འདྲ་ཅིག་རེད། ད་ཆིབས་བསྒྱུར་གནང་ཚར་བའི་གི་རྗེས་ལ་གདན་སའི་གི་དབུ་བཞུགས་ལས་བྱེད་གཙོ་བོ་གྱུར་པའི་སྨྱུང་བར་གནས་པའི་དགེ་འདུན་གྱི་སྡེ་ཡིན་ན་ཡང་འདྲ། མི་མང་ཡིན་ན་ཡང་འདྲ། ད་གློ་བུར་དུ་ལྷགས་པ་ཕྱོགས་མཐའ་ཁག་ནས་ཕེབས་པ་ཚོ་མང་ཆེ་ལ་ཁོ་དད་པ་ཡོད་ནས་ཕེབས་ཀྱི་ཡོད་རེད་བ། གང་ཡིན་ཟེར་ན་ཆེད་དུ་གཉེར་ནས་ཁོ་རང་དབང་མེད་པ་ཞིག་བཞུགས་དགོས་ཡ་གང་ཡང་ཡོད་མ་རེད། ཁོ་རང་ཚོ་ཡོང་ན་ཡང་འདོད། ཕེབས་ན་ཡང་འདོད་པ་རེད། མ་ཕེབས་ན་ཡང་འདོད་པ་རེད། ཕེབས་མཁན་ཚོ་ཏན་ཏན་ཞུ་ཡ་འདོད་པ་ཡོད་ནས་ཕེབས་པ་རེད་བ། ཡིན་ནའང་གཙོ་བོ་དེ་སྨྱུང་བར་གནས་པ་གི་དེ་དག་ལ་ཡོད་པའི་གི་ད་མི་གྲྭ་མང་དང་མི་མང་ཐམས་ཅད་ཀྱི་ཐུགས་ལ་འདོད་པ་ཅིག་དགོས་ཀྱི་ཡོད་དུས་ཨ་ནི་ཅིག་རིན་པོ་ཆེ་ཆིབས་བསྒྱུར་གནང་ནས་ལོ་3་ཙམ་ཞིག་ནང་ལོགས་ལ་ཨ་ནི་བརྟག་དཔྱད་རབ་དང་རིམ་པ་བཏང་ཡོད་པའི་སྐབས་སུ་ལ་གཙོ་བོ་དེ་ནི་དེ་ནང་ལ་བཞུགས་པའི་གི་མི་མང་རེད། གྲྭ་མང་རེད། ཐམས་ཅད་ཀྱིས་ཞུ་ཡ་གི་འདོད་པ་ཡོད་པ་དང་། ལྷག་པར་དུ་དཔལ་རྒྱལ་བའི་དབང་པོ་ཀརྨ་པ་ཆེན་པོ་མཆོག་གིས་དེ་ནི་སྐྱབས་རྗེ་རིན་པོ་ཆེ་རིན་ཆེན་གཏེར་མཛོད་ཆེན་མོ་གི་བཀའ་དབང་གནང་ཐུབ་པ་བྱུང་ན་དཔེ་མི་སྲིད་ཀྱི་ཡག་པོ་འདུག་རིན་པོ་ཡིད་བཞིན་ནོར་བུ་གི་དེ་ལ་ཐུགས་འདུན་ཡོད། རྒྱབ་སྐྱོར་ཡོད། རྒྱབ་སྐྱོར་ག་རེ་ཞུ་དགོས་བྱུང་ན་ཡང་ཞུ་གི་ཡིན་བྱས་ནས་ཨ་ནི་ཞལ་བཞེས་བཟང་པོ་དེ་འདྲ་ཅིག་གནང་ཡོད་པ་ཡིན་དུས་ཙང་ནས་བཀའ་བཟང་པོ་དེ་འདྲ་ཅིག་ཕེབས་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་འདི་གི་བཀའ་མོལ་འདི་ཚོ་རབ་དང་རིམ་པ་གསལ་བོ་བྱས་ནས་དགོངས་པ་ཙམ་དུ་མ་ཟད་ད་གདན་ས་དབུ་བཞུགས་ལས་བྱེད་ཐམས་ཅད་ཀྱིས་དེ་ནས་ཐུན་མོང་གི་མ་གྲོས་བསམ་པ་གཅིག་མཐུན་གྱི་ཚོགས་འདུ་རབ་དང་རིམ་པ་མང་པོ་ཚོགས། ཁོ་རང་ཚོ་གི་དགོངས་འཆར་གྲྭ་མང་གི་དགོངས་འཆར་ཆ་ཚང་དེ་ནས་ངའི་བརྒྱུད་ནས་བྱས་ནས་སྐྱབས་རྗེ་རིན་པོ་ཆེ་དང་ཕྱག་མཛོད་བསྟན་རྣམ་རྣམ་པ་གཉིས་ལ་སྙན་སྒྲོན་ཞུས་པ་རེད། རིན་པོ་ཆེ་ཡང་ད་དངོས་གནས་དྲང་གནས་སངས་རྒྱས་ཀརྨ་པ་ཐུགས་མཉེས་པ་བྱུང་ན་དེ་ལས་ལྷག་པ་ཡོད་མ་རེད། ང་རང་དམིགས་ཡུལ་གཙོ་བོ་ཀྱང་སངས་རྒྱས་ཀརྨ་པ་ཐུགས་མཉེས་དགོས་ཀྱི་ཡོད། སངས་རྒྱས་ཀརྨ་པ་ཐུགས་ལ་བབས་དགོས་ཀྱི་ཡོད། ཐུགས་མཉེས་པ་དང་ཐུགས་ལ་བབས་པ་བྱུང་ན་མི་ང་གི་ཞབས་ཕྱི་ཞུས་དང་ཞུས་བྱས་ནས་ང་ལ་གསུངས་གནང་སོང་། ངས་གསུངས་པ་གཞིར་བཟུང་གིས་ཨ་ནི་ཁོ་རང་གདན་སའི་གི་དབུ་བཞུགས་ལས་བྱེད་རྣམ་པ་ལ་ཡང་ཞུས་པ་ཡིན། ལྷག་པར་དུ་ཕྱག་མཛོད་བསྟན་རྣམ་གྱིས་དེ་ནས་དཔེ་མི་སྲིད་པའི་རྒྱབ་སྐྱོར་གནང་ནས་ཀརྨ་གདན་ས་ལ་ཞབས་ཕྱི་ཞུ་ཡའི་གོ་སྐབས་བྱུང་ན་ཞབས་ཕྱི་ཞུ་དགོས་རེད། ཞུ་དགོས་པའི་རྒྱུ་མཚན་ཡང་ད་ལྟ་ཡིད་བཞིན་ནོར་བུ་ཞབས་སོར་འཁོད་མ་ཐུབ། བཀའ་བརྒྱུད་བླ་ཆེན་ཐམས་ཅད་ཀྱང་རང་རང་སོ་སོ་གི་གདན་ས་ཁག་ལ་ཕེབས་ཚར་བ་ཡིན་དུས་ཙང་ནས་ཨ་ནི་གདན་ས་འདི་ཡང་གང་ཅི་ཅི་ཐད་ནས་ཆོས་དང་འཇིག་རྟེན་གང་ཅི་ཅི་ཐད་ནས་ད་ལྟ་ཁ་སྟབས་ཏོག་ཙམ་སྐྱོ་པོ་ཞིག་ཡིན་བསྡད་པའི་སྐབས་ལ་ང་ཚོ་ཞབས་ཕྱི་མ་ཞུས་ན་སུས་ཞུ་བྱས་ནས་གསུངས་ནས་ཕྱག་མཛོད་བསྟན་རྣམ་གྱིས་རྒྱབ་སྐྱོར་ཆེན་པོ་གནང་ཡོད་རེད། འོ་དེ་འདྲ་ཅིག་གིས་གནང་བ་ལ་བརྟེན་ནས་ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་སླར་ཡང་ད་ང་གདན་ས་རུ་འདི་ལ་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དེ་འདོན་ཆོག་ཟེར་ནས་ཞལ་བཞེས་གནང་བ་རེད། གནང་བ་ཙམ་དུ་མ་ཟད་དེ་ནས་ཞལ་བཞེས་གནང་བ་འདི་དེ་ནས་རྡོ་ལ་རི་མོ་བཀོད་པ་ལྟ་བུ་བྱས་ནས་འགྱུར་བ་རྩ་བ་ནས་བྱུང་ཡོད་མ་རེད། སྐུ་ལུས་འོ་བརྒྱལ་ག་ཚོད་ཅིག་འཕྲད་ན་ཡང་དེ་ལ་འགྱུར་བ་བྱུང་ཡོད་མ་རེད། འགྱུར་བ་མ་བྱུང་བའི་རྒྱུ་མཚན་ཅིག་ཞུས་པ་ཡིན་ན། དེ་ནས་ཕྱི་ལོ་2022 ཕྱི་ཟླ་ད་ག་ཚོད་རེད། ཕལ་ཆེར་12ནང་ལ་ཡིན་པ་ཡིན་ས་ཡོད། ཡག་པོ་དྲན་གྱི་མི་འདུག་དེ་ནས་ང་རང་ཚོ་དགོན་པ་ལ་ཡ་ཤེས་བྱ་མཛོད་ཀྱི་དེ་ནས་ཁྲིད་ལུང་སྤེལ་གནང་བའི་སྐབས་ལ། ཨ་ནི་སྐྱབས་རྗེ་རིན་པོ་ཆེ་དང་པོ་ནས་སྤྱན་གྱི་སྙུང་གཞི་ཞིག་ཡོད་པ་དང་། ཨ་ནི་སྤྱན་གྱི་སྙུང་གཞི་དེ་ཡང་ཇེ་སྡུག་ཇེ་སྡུག་ལ་ཕྱིན་ནས། ཨ་ནི་གང་འཚམ་ཅིག་བྱས་ལ་ལྗགས་ལུང་གསུང་མ་ཐུབ་ནས། སྤྱན་ལ་ཡ་ཡི་གེ་ཚང་མ་དེ་ཐུར་མ་ཐེབས་པ་ལྟ་བུ་ཞིག་གཟིགས་ཡོང་དུས། དེ་ནས་ལྗགས་ལུང་གསུང་མ་ཐུབ་ནས་འོ་བརྒྱལ་པོ་ཞེ་པོ་བྱུང་སོང་། དེ་ང་རང་ཚོ་དེ་ན་བཞུགས་པའི་དགེ་འདུན་པ་ཐམས་ཅད་ཀྱིས་མཁྱེན་གྱི་རེད་བ། ཕྱོགས་མཐའ་ཁག་ལ་ཕེབས་པའི་དེ་ནས་དད་ལྡན་ཆོས་ཞུ་བ་ཐམས་ཅད་ཀྱིས་མཁྱེན་གྱི་རེད། གཡས་གཡོན་རྒྱབ་མདུན་ཆ་ཚང་ལ་གློག་སྤར་ནས་གསུང་དགོས་བྱུང་བ་རེད། དེ་འདྲའི་གི་གསུང་དགོས་བྱུང་བའི་གནས་སྟངས་བྱུང་ན་ཡང་། རེ་ཞིག་གཏེར་མཛོད་ཆེན་མོའི་བཀའ་དབང་དེ་ཕྱིར་བཤོལ་གནང་ཡོད་མ་རེད། ད་ང་ཡོང་ས་མ་རེད། ངའི་མིག་གི་གནས་སྟངས་དེ་དེ་འདྲ་རེད་ཤག་ང་སྡོད་རྒྱུ་མེད་ཟེར་ནས་རིན་པོ་ཆེ་གིས་རྩ་བ་ཉིད་ནས་གསུངས་གནང་ཡོད་མ་རེད། ད་རུང་ཡང་རིན་པོ་ཆེ་གིས་ཞལ་བཞེས་གནང་བ་དེ་འགྱུར་བ་མེད་པ་བྱས་ནས་གནས་པ་རེད། དེའི་སྐབས་ལ་ཡིན་ན་ཡང་དངོས་གནས་བྱས་ན་ལྗགས་ལུང་མཚམས་བཞག་དགོས་ཡ་འདྲ་བོ་ཅིག་ཡོད་རེད་དེ། ཡིན་ནའང་དཀའ་སྤྱད་དང་སྙིང་རུས་ཀྱི་ཐོག་ནས་དེ་ནས་ལྗགས་ལུང་དེ་ཆ་ཚང་ཁྲིད་ལུང་ཆ་ཚང་མཇུག་གྲུབ་གནང་བ་རེད་བ། དེ་ནས་འདིའི་རྗེས་ལ་ཨ་ནི་ད་ལྟ་ཕྱག་མཛོད་བཀྲ་ཤིས་འོད་ཟེར་གྱི་བརྒྱུད་ནས་བྱས་ནས་མ་གི་དར་པ་དམག་ལ་ཡ་ཨ་ནི་ཌོག་ཊར་ཨ་ནི་སྨན་པ་སུ་མན་ཐ་བ་གིས་དཔྱད་ཁ་གནང་བའི་སྐབས་སུ། ཁྱེད་རང་གི་སྤྱན་གཉིས་ཀྱི་ནང་ལ་ཡ་སྤྱན་གྱི་ནང་ལ་ཡ་ཁྲག་ཁུ་ཁྲག་ཐིགས་པ་གཉིས་འདུག་འདི་མ་གནང་བ་ཡིན་ན་གཤག་བཅོས་གནང་ན་འགྲིག་གི་མ་རེད། གཤག་བཅོས་གནང་བ་ཡིན་ནའི་ཉེན་ཁ་ཡོད་རེད་ཅེས་གསུངས་གནང་བ་རེད། དེ་དུས་སྐུ་འཁོར་ལ་ཡོད་པའི་གི་ད་ཕྱག་མཛོད་བསྟན་རྣམ་རེད། ཤེས་རབ་བསྟན་འཛིན་རེད། ང་ཚོ་ཞབས་ཕྱི་ཡོད་པ་དེ་གི་ཐམས་ཅད་དེ་སེམས་ལ་ཨ་ཙི་ད་ཡིན་ན་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དེ་ད་ཕྱིར་བཤོལ་གནང་ན་མ་གཏོགས་འགྲིག་ས་མ་རེད་བ་བསམ་པ་འདྲ་བོ་བྱུང་། ང་རང་ཡང་སྐབས་དེ་དུས་འདི་ཞབས་ས་ལ་ཡོད། ང་ཚོ་བཀའ་མོལ་དེ་འདྲ་ཞིག་གནང་བའི་ཁ་ཐུག་ལ་རིན་པོ་ཆེ་ང་རང་གི་མཐོང་སྣང་ལ་རིན་པོ་ཆེ་སྤྱན་ཧྲིག་གེ་གཟིགས་ནས་སྐྱོན་གྱི་མ་རེད་གོ་ཞེས་ནས་ཞལ་ནས་གསལ་པོ་གསལ་རྐྱང་བྱས་ནས་གསུངས་སོང་། དེ་འདྲའི་ཟེར་ནས་གསུངས་ཡོང་དུས་ད་དངོས་གནས་དྲང་གནས་ཀྱི་གསུང་ལ་བདེན་ཚིག་ཡོད་པ་ཐག་གིས་ཆོད་པ་རེད། མ་འོངས་མངོན་གསལ་གྱི་ཐོག་ནས་གསུངས་པ་ཡིན་པ་དེ་ཐག་གིས་ཆོད་པ་རེད། དངོས་གནས་བྱས་ན་སྐུ་ལུས་ཀྱི་ལ་འོ་བརྒྱལ་འདི་འདྲ་བ་ཞིག་བྱུང་བ་རེད་དེ། ཡིན་ན་ཡང་སྐྱོན་གྱི་མ་རེད་ཅེས་ནས་གསུངས་སོང་། རེད་ཅེས་དེ་ལ་བརྟེན་ནས་དེ་འདྲའི་གི་ག་རེ་ཞུ་དགོས་རེད། འོ་བརྒྱལ་བྱུང་ན་ཡང་སྐུ་ལ་ཡང་འོ་བརྒྱལ་འདི་དང་འདི་ལྟ་བུ་ཞིག་བྱུང་ན་ཡང་སྐྱབས་རྗེ་རིན་པོ་ཆེ་གིས་བཀའ་དབང་ཕྱིར་བཤོལ་མ་གནང་བ་དེ་ཐུགས་ལ་སྙིང་རུས་དང་ཞལ་བཞེས་ག་ཚོད་ཡོད་མེད་དེ་ང་ཚོ་གསལ་པོ་བྱས་ནས་རྟོགས་ཐུབ་ཀྱི་རེད། དེའི་རྗེས་ལ་དེ་ནས་སྐྱབས་རྗེ་རིན་པོ་ཆེ་དེ་ནས་ག་རེ་ཞུ་དགོས་རེད། རྒྱ་གར་ལ་ཕེབས། དེ་ནས་བསམ་གཏན་སྤྲུལ་སྐུ་གི་བརྒྱུད་ནས་བྱས་ནས་སྤྱན་གཤག་བཅོས་གནང་། སྤྱན་གཤག་བཅོས་གནང་བའི་སྐབས་ལ་དེ་ནས་དཔེ་མི་སྲིད་ཀྱི་བྱ་བ་ལམ་ལྷོང་བྱུང་ནས་དེ་ནས་ག་རེ་ཞུ་དགོས་རེད། སྤྱན་དེ་དཔེ་མི་སྲིད་ཀྱི་ཡག་པོ་གཟིགས་ཐུབ་པ་དེ་འདྲ་བྱུང་ཡོད་རེད། ད་དེའི་སྐབས་སུ་ང་རང་ཚོ་དགོན་པ་ལ་ཡིན་ན་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་དབུ་ལ་བཞུགས་ནས་སྐུ་རིམ་བསྒྲུབས་ཡོད་རེད། བཤད་གྲྭ་ལ་བསྒྲུབས་ཡོད་རེད། བླ་བྲང་ལ་བསྒྲུབས་ཡོད་རེད། སྒྲུབ་ཁང་ལ་བསྒྲུབས་ཡོད་རེད། ང་རང་ཚོ་དེ་འདྲ་གི་སྒྲུབ་ཡག་གོ་སྐབས་བྱུང་བ་དེ་ང་ཚོ་མི་ཚེ་ནང་ལ་ཆེས་སྐལ་བ་བཟང་པོ་ཡིན་པ་དང་། སྒྲུབ་པ་དེ་ཡང་གནད་ལ་སྨིན་པ་བྱུང་བ་དེ་ད་གསལ་པོ་རེད། དེ་འདྲ་ཅིག་ཞུ་འདོད་བྱུང་། དེ་ནས་དོན་ཚན་གཉིས་པ་དེ་དཔལ་རྒྱལ་བའི་དབང་པོ་ཀརྨ་པ་ཆེན་པོ་གིས་སྤྱིར་བཏང་ནས་ཨ་ནི་སྐྱབས་རྗེ་རིན་པོ་ཆེ་ལ་ཐུགས་བརྩེ་ག་ཚོད་ཡོད་མེད་དང་། ཨ་ནི་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་གནང་བའི་སྐབས་སུ་ཐུགས་ལ་དགྱེས་ཚོར་ག་རེ་བྱུང་ཡོད་མེད་དེ་ང་རའི་ངོས་ནས་ཞུ་འདོད་ཅིག་བྱུང་། ད་ཐུགས་བརྩེ་ག་ཚོད་ཙམ་ཡོད་མེད་དེ་ཞུས་པ་ཡིན་ན། ཕྱི་ལོ་2022 སྤྱི་ཟླ་ད་ག་རེ་ཡིན་ན་ཕྱི་ནང་རེད། ད་ངས་ཡག་པོ་དགོངས་དག་རེད། ཕྱི་ཟླ་དང་སྤྱི་ཚེས་དེ་ཚོ་ངས་ཡག་པོ་ཞིག་ད་ལྟ་སེམས་ལ་དྲན་པོ་ཞིག་མི་འདུག་ཕྱི་ལོ་2022རེད། ཕྱི་ཟླ་དྲུག་པ་གི་ཕལ་ཆེར་ཏ་རིག་25གི་ཉིན་མོ་ལ་ཡིན་ས་ཡོད། ང་ཀོ་ལ་ལུམ་པུར་ལ་བསྡད་བསྡད་པའི་སྐབས་ལ་སྐྱབས་རྗེ་རིན་པོ་ཆེ་གིས་ང་ལ་གསུང་འཕྲིན་ཞིག་གནང་སོང་། གསུང་འཕྲིན་གྱི་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་ནི་དཔལ་རྒྱལ་བའི་དབང་པོ་ཀརྨ་པ་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་གནང་སོང་། སྐྱབས་རྗེ་འཇུ་ལེ་བདེ་ཆེན་རིན་པོ་ཆེ་གི་བརྒྱུད་ནས་གསུང་འཕྲིན་ཞིག་གནང་སོང་། གསུང་འཕྲིན་གྱི་ནང་ལོགས་ལ་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དེ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་ཅིག་ཡིན་དུས། སྐྱབས་རྗེ་རིན་པོ་ཆེ་དཀྱུས་གཅིག་ལ་དུ་ཞིག་གནང་བ་ཡིན་ན་རིན་པོ་ཆེ་སྐུ་ལ་འོ་བརྒྱལ་ཆེན་པོ་ཅིག་ཡོང་ས་རེད། དེ་འདྲ་ཡིན་ཙང་ཕྱེད་ཀ་ད་ལོ་གནང་། ཕྱེད་ཀ་སང་གནངས་ཀྱི་ལོ་ལ་གནང་ན་ག་འདྲ་ཡོང་གི་ཡོད་འགྲོ། དེ་ནས་འདུག་སེ་གནང་བ་ཡིན་ན་སྐྱབས་རྗེ་རིན་པོ་ཆེ་གི་སྐུ་ལ་འོ་བརྒྱལ་མེད་པ་ཙམ་དུ་མ་ཟད། དད་ལྡན་ཆོས་ཞུ་བ་དེ་ཚོ་ལ་ཡང་འོ་བརྒྱལ་མེད་པ་བྱུང་ས་རེད་ཅེས་ནས་ཐབས་མཁས་པོའི་ཐོག་ནས་སྐྱབས་རྗེ་རིན་པོ་ཆེ་ལ་ཞུས་གནང་གསུངས་གནང་འདུག་ཡིན་ན་ཡང་དེ་འདྲ་གསུངས་གནང་བའི་གི་གསུང་རྡོ་རྗེ་ལྟ་བུ་གི་གསུང་དེ་ལ་ང་ཚོ་དཔྱད་པ་བྱས་པ་ཡིན་ན། དངོས་གནས་བྱས་པ་ཡིན་ན་བཀའ་དབང་གནང་བའི་སྐབས་སུ་ཕྱེད་ཀ་ད་ལོ་གནང་ཕྱེད་ཀ་སང་གནངས་གནང་ཟེར་ཡ་དེ་མུ་ཟུར་ལ་དེ་སྔ་ནས་ད་མ་གཏོགས་ཕལ་ཆེར་བྱུང་ཡོད་ཀྱི་མ་རེད་བསམ་གྱི་འདུག་བཀའ་བརྒྱུད་གནང་སྲོལ་གནང་བ་ཡིན་ན་ཡང་རེད། རྒྱ་ཆེན་བཀའ་སྲོལ་གནང་བ་ཡིན། མདོར་ན་མཛོད་ཆེན་རྣམ་པ་ལྔ་ག་རེ་གནང་བ་ཡིན་ན་ཁོ་དཀྱུས་གཅིག་ལ་གནང་བ་མ་གཏོགས་གཅིག་གི་ཕྱེད་ཀ་ཕྱེད་ཀ་བྱས་ནས་གནང་སྲོལ་ཕལ་ཆེར་ཡོད་ཀྱི་མ་རེད། ད་ཡིན་ན་ཡང་ཡིད་བཞིན་ནོར་བུ་གི་སྐྱབས་རྗེ་རིན་པོ་ཆེ་དགུང་ལོ་ཡར་ཙམ་ཕེབས་ཟིན་པ་དང་། ཨ་ནི་སྐུ་ལ་འོ་བརྒྱལ་ཆེན་པོ་ཅིག་བྱུང་ས་རེད། དེ་ཡང་དབང་ལུང་ཁྲིད་མན་ངག་ཐམས་ཅད་དེ་སྐྱབས་རྗེ་རིན་པོ་ཆེ་གཅིག་གིས་གནང་དགོས་དུས་སྐུ་ལ་འོ་བརྒྱལ་ཆེན་པོ་ཅིག་བྱུང་ས་རེད་བསམ་ནས་ཐུགས་ལ་ཡང་བརྩེ་སེམས་བཟོད་གླགས་མེད་པ་ཅིག་འཁྲུངས་ནས། ཨ་ནི་སྐྱབས་རྗེ་རིན་པོ་ཆེ་ལ་ཞུས་བཞག་པ་དེ་འདྲ་རེད། ང་རང་ཚོ་ལྟ་བུ་ཅིག་ཆ་བཞག་པ་ཡིན་ན། མི་ལ་ལས་ཀ་བསྐུལ་ཡ་ཅིག་རག་པ་ཡིན་ན། ཁོ་བསྐུལ་འགྲོ་འགྲོ་བྱས་ནས་ཁོ་ལ་ དཀའ་ངལ་ཡོད་མེད་ཀྱི་བསམ་བློ་རྩ་བ་ཉིད་ནས་ཡོད་མ་རེད་བ། དཔེར་ན་ཅིག་གླང་པོ་དང་བོང་བུ་ལ་ཁལ་བཀལ་བ་ནང་བཞིན་ཅིག་ནས་བཀོལ་ཡ་རེད་མ་གཏོགས་ཅིག་གིས་ཁོ་ལ་དཀའ་ངལ་འཕྲད་ས་རེད། ཁོ་ལ་འོ་བརྒྱལ་པོ་ཆགས་ས་རེད་ཟེར་ཡ་གི་བསམ་བློ་དེ་ང་ཚོ་ཀླད་པའི་ནང་ལ་འཁོར་དཀའ་ལས་ཁག་པོ་རེད། རོགས་པ་ཅིག་གིས་སུ་དྲན་སྐུལ་བྱས་ན་ཡང་སེམས་ལ་ཡང་ཚོར་བ་ཡོང་ཡ་དེ་དཀའ་ལས་ཁག་པོ་རེད། ཡིན་ན་ཡང་དཔལ་རྒྱལ་དབང་ཡིད་བཞིན་ནོར་བུ་གིས་སྐྱབས་རྗེ་རིན་པོ་ཆེའི་སྐུ་ཡི་འོ་བརྒྱལ། གསུང་གི་འོ་བརྒྱལ། ཐུགས་ཀྱི་འོ་བརྒྱལ་ལ་དགོངས་པ་བཞེས། བཞེས་པའི་སྐབས་སུ་ལ་ཡང་གསུང་སྟངས་དེ་ཡང་ཐབས་མཁས་པོ་གསུངས་ནས་མི་མང་དེ་ཚོ་ལ་ཡང་དཀའ་ལས་ཁག་པོ་ཁ་ས་དཀའ་ལས་ཁག་པོ་བྱུང་ས་རེད་ཟེར་ནས་ཞུ་ཡ་དེ། རིན་པོ་ཆེ་ཁྱེད་རང་ལ་དཀའ་ལས་ཁག་པོ་འོ་བརྒྱལ་པོ་བྱུང་ས་རེད་ཟེར་ཞུས་པ་ཡིན་གསུངས་པ་ཡིན་ན། ཨ་ནི་རིན་པོ་ཆེ་གིས་ཨོ་ད་ང་ད་དཀའ་ལས་ཁག་ས་མ་རེད་ཟེར་ནས་གསུང་གི་རེད་བ། འགྲོ་སྟངས་གཅིག་གི་ཐོག་ནས་ཡང་གསུང་སྲིད་ཀྱི་རེད་བ། མི་མང་ལ་དཀའ་ལས་ཁག་པོ་ཆགས་ས་རེད་ཟེར་ཞུས་ན་གསུང་གནང་བ་ཡིན་ན། ཨ་ནི་རིན་པོ་ཆེ་ཡིན་ན་ཡང་དགོངས་པ་བཞེས་ས་ཞིག་རག་གི་རེད་བ། ཨོ་ད་མི་མང་ལ་དཀའ་ལས་ཁག་པོ་ཆགས་ཀྱི་རེད་རེད་ཟེར་ནས་མཚམས་བཞག་གནང་གི་རེད་བསམ་ནས། ཨོ་ད་སྐུ་མདུན་གྱིས་དེ་འདྲ་ཞུས་པའི་གི་གསུང་ལ་ཡང་ང་ཚོ་བསམ་བློ་ཡང་དག་བྱེད་པའི་སྐབས་སུ་དཔལ་རྒྱལ་བའི་དབང་པོ་ཀརྨ་པ་ཆེན་པོས་ཨ་ནི་སྐྱབས་རྗེ་རིན་པོ་ཆེ་ལ་ཐུགས་བརྩེ་བསམ་གྱིས་མི་ཁྱབ་པ་ཡོད་པ་འདི་གསལ་པོ་རེད། ཐུགས་བརྩེ་འདི་འདྲ་གནང་དགོས་ཡ་དེ་རྒྱུ་མཚན་ག་རེ་རེད། ང་རང་ཚོ་སྐྱབས་རྗེ་རིན་པོ་ཆེ་དེ་དེ་ནི་བཀའ་བརྒྱུད་གསེར་གྱི་ཕྲེང་བ་གི་ནང་ལ་བཞུགས་པའི་གྲུབ་ཆེན་བཀྲ་ཤིས་དཔལ་འབྱོར་གྱི་སྐུ་སྐྱེ་འཁྲུལ་བ་མེད་པ་ཡིན་དུས། དེ་ནི་ཟུང་འཇུག་བརྒྱུད་རིམ་གྱི་ནང་ལ་བཞུགས་པའི་ཡབ་སྲས་ཆགས་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་སྐུ་མདུན་གྱི་དུས་དང་རྣམ་པ་ཀུན་ཏུ་དེ་གི་སྐུ་ལ་གསུང་ལ་ཐུགས་ལ་དེ་ནི་དཔེ་ཆ་ཚེ་ཉེར་འཚེ་བར་ཆད་ཐམས་ཅད་འབྱུང་མི་ཡོང་སྙམ་པའི་གི་ཐུགས་ལ་ཡང་དགོངས་པ་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་བཞེས་ཀྱི་ཡོད་པ་དེ་གསལ་པོ་རེད། འདི་ཅིག་ཞུ་འདོད་བྱུང་། གཉིས་པ་དེ་ལ་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་གནང་བའི་སྐབས་སུ་སྐྱབས་རྗེ་རིན་པོ་ཆེ་གི་དམིགས་ཡུལ་ག་རེ་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་གྱི་དཔལ་རྒྱལ་བའི་དབང་པོ་ཀརྨ་པ་ཆེན་པོ་ཐུགས་དགྱེས་དགོས་ཀྱི་ཡོད་རེད་འདུག་དེ་ཐུགས་དགྱེས་ན་ཆོག་པ། མ་དགྱེས་པ་ཡིན་ན་ཁྲ་ཁྲ་སིང་སིང་གི་ཡར་རྒྱས་ག་ཚོད་བྱུང་བ་ཡིན་ན་ཡང་འགྲིག་གི་མི་འདུག་བསམ་པའི་གི་སྐྱབས་རྗེ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ལ་དགོངས་གཞི་ལ་དེ་འདྲ་ཡོད་པ་གཞིར་བཟུང་གིས། ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དེ་ལེགས་པར་སྩལ་བའི་སྐབས་སུ་ཡིད་བཞིན་ནོར་བུ་ཐུགས་ལ་ཡང་དགྱེས་ཚོར་ཆེན་པོ་ཞེ་པོ་བྱུང་ཡོད་རེད། དགྱེས་ཚོར་ཆེན་པོ་དང་པོ་བཀའ་དབང་མ་གནང་བའི་སྐབས་སུ་དགྱེས་ཚོར་ཆེན་པོ་གཅིག་བྱུང་ཡོད་རེད། བཀའ་དབང་དངོས་གཞི་གནང་བའི་སྐབས་སུ་ཡང་བྱུང་ཡོད་རེད། མཇུག་ལེགས་པར་གྲུབ་པའི་སྐབས་སུ་ཡང་བྱུང་ཡོད་རེད། དང་པོ་བཀའ་དབང་མ་གནང་བའི་སྐབས་སུ་ལ་སྐྱབས་རྗེ་རིན་པོ་ཆེ་ལྟ་བུ་ཞིག་གིས་དེ་ནས་ཀརྨའི་གདན་ས་ལ་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་གནང་ཐུབ་པ་བྱུང་ན་ང་དཔེ་མི་སྲིད་ཀྱི་བློ་བདེ་པོ་ཡོད། ང་སེམས་ལ་དགའ་ཚོར་ཆེན་པོ་ཡོད། ང་དེ་ལ་མོས་མཐུན་ཡོད། རྒྱབ་སྐྱོར་ཡོད་གསུང་ཡ་དེ་ཐུགས་དགྱེས་ཚོར་ཆེན་པོ་ཐོག་མ་དེ་རེད། ད་ཐུགས་དགྱེས་ཚོར་ཆེན་པོ་བར་པ་དེ་ག་རེ་རེད་ཞུས་པ་ཡིན་ན། རྒྱལ་དབང་ཡིད་བཞིན་ནོར་བུ་གིས་དེ་ནས་མི་ཞིག་ལ་ཡང་གསུང་འཕྲིན་གནང་ཤག་གསུང་འཕྲིན་དེ་ང་ལ་དངོས་སུ་ཨ་མཆོག་ལ་ཉན་བཅུག་སོང་། དེ་གསུང་འཕྲིན་གྱི་ནང་ལ་ག་རེ་གསུངས་འདུག་ཟེར་རྣམ་པ་ལྷན་རྒྱས་ལ་ཞུས་པ་ཡིན་ན། རྒྱལ་དབང་ཡིད་བཞིན་ནོར་བུ་བོད་ལ་ཡང་གདན་ས་མཚུར་ཕུ་ལ་བཞུགས་པའི་སྐབས་སུ། ཨ་ནི་དཔལ་རྒྱལ་བའི་དབང་པོ་ཀརྨ་པའི་གི་སྐུ་ཐོག་རིམ་བྱོན་གྱི་གསུང་འབུམ་དེ་ཚོ་ཞེ་དྲག་ཡོད་མ་རེད། དེ་ནས་གསུང་འབུམ་ཁ་ཤས་ཁ་ཤས་ཤིག་མ་གཏོགས་ཐ་རེ་ཐོ་རེ་ཞིག་མ་གཏོགས་ཅིག་གི་ཀརྨ་པ་དུས་གསུམ་མཁྱེན་པ་ལས་བྱས་ནས་འཇམ་མགོན་ཁྱབ་བདག་རང་བྱུང་རིག་པའི་རྡོ་རྗེ་བར་གྱི་གསུང་འབུམ་ཆ་ཚང་བ་ཡོད་མ་རེད། དེ་འདྲ་ཡིན་ཙང་ཁོང་ཕྱག་དཔེ་ཟེར་ཡ་ལ་ཡང་ཕྱག་དཔེ་བེད་མེད་ལྷུག་ལྷུག་ཡོད་མ་རེད། དེ་སྐབས་དེ་དུས་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་གི་ཕྱག་དཔེ་དེ་དག་དབང་གི་ཕྱག་དཔེ་ཆ་ཚང་ཅིག་གདན་ས་མཚུར་ཕུ་ལ་ཡོད་རེད། ཨ་ནི་ཡིད་བཞིན་ནོར་བུ་གདན་ས་མཚུར་ཕུ་ལ་བཞུགས་པའི་སྐབས་སུ་ལ་རིན་ཆེན་གཏེར་མཛོད་ཆེན་མོའི་གི་ཕྱག་དཔེ་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་ཁོང་གིས་གཟིགས་གནང་བ་ཡིན། ད་ལན་སྐྱབས་རྗེ་རིན་པོ་ཆེ་ཞལ་མར་བསྐོར། དད་ལྡན་མང་ཚོགས་ཐམས་ཅད་ཁ་ཡར་བསྐོར་ནས་བཀའ་དབང་དངོས་སུ་གནང་བསྡད་པ་དེ་ངས་ཀྱི་མཇལ་བའི་སྐབས་ལ་ཡིད་བཞིན་ནོར་བུ་ཁོང་གིས་འདི་གསུངས་གནང་འདུག་ང་མཇལ་བའི་སྐབས་ལ་ང་སེམས་ལ་དཔེ་མ་སྲིད་ཀྱི་དགའ་ཚོར་ཆེན་པོ་བྱུང་། ཞེ་དྲག་གི་བྱིན་ཆགས་པོ་འདུག་ང་རང་ཡང་ཨ་ཙི་དབང་གྲལ་འདི་ལ་ང་ཡང་འདི་ནང་ལ་ཡོད་ན་ཅི་མ་རུང་སྙམ་པའི་གི་ཚོར་བ་ཡང་ནས་ཡང་དུ་ཡང་ནས་ཡང་དུ་བྱུང་སོང་ཟེར་ནས་གསུངས་གནང་འདུག་ད་འདི་གི་གསུང་འདི་ལ་ང་ཚོ་གུང་བསྒྲིགས་ནས་བསམ་བློ་ཅིག་བཏང་བ་ཡིན་ན། བསམ་བློ་ཡང་ཡང་དུ་བཏང་བ་ཡིན་ན་ཟ་རུ་ཟ་རུ་འགྲོ་ཡ་ཞིག་རེད། དང་པོ་འདི་ལ་བྱིན་ཆགས་པོ་འདུག་ཟེར་ཡ་དེ། བྱིན་ཆགས་པོ་ཟེར་ཡ་དེ་བུམ་པ་ཕྱག་ལ་བཀྱག་ཤེས། ཕྱག་གིས་བུམ་པ་བཀྱག་ཤེས་པ་ཅིག་དང་ས་ལ་བཀྲམ་ཤེས་པ་ཅིག་གིས་བྱིན་ཆགས་པོ་ཆགས་ཡ་ཡོད་མ་རེད། ཅོག་ཙེ་དང་ལྷ་ཁང་དེ་ཚོ་ནང་ལ་ཐང་ག་མང་པོ་བཤམས་པ་ཙམ་ཞིག་གིས་བྱིན་ཆགས་པོ་ཆགས་ཡ་ཡོད་མ་རེད། བྱིན་ཆགས་པོ་ཟེར་ཡ་དེ་བྱིན་རླབས་དགོས་ཀྱི་ཡོད་རེད། བྱིན་རླབས་ཡོད་ནས་བྱིན་ཆགས་པོ་རེད་མ་གཏོགས་ཅིག་གིས་བྱིན་རླབས་མེད་ན་བྱིན་ཆགས་ཀྱི་མ་རེད་བ། གནས་གཅིག་ལ་ཆ་བཞག་པ་ཡིན་ན་གནས་མཆོག་རྡོ་རྗེ་གདན་དེ་ག་འདྲ་བྱིན་ཆགས་པོ་འདུག་ང་ཚོ་དེ་ལ་སླེབས་པ་དང་སེམས་ཀྱི་སྣང་བ་འགྱུར་བ་ཐེབས་འགྲོ་གི་འདུག་བ། ལྷུང་བཟེད་གཅིག་མེད་མ་གཏོགས་མེད་ན་ཡང་དེ་མ་ཧཱ་བོ་དྷི་གི་སྐུ་མདུན་ལ་ཕུལ་ཐུབ་ན་ག་འདྲའི་དགའ་བ་ལ་བསམ་པ་འདྲ་བོ། ཞོགས་པས་ཞོགས་པས་སྐོར་ར་འགྲོ། དགོང་དག་དགོང་དག་སྐོར་ར་འགྲོ། གནས་མཆོག་རྡོ་རྗེ་གདན་མཇལ་མཇལ་བ་ཙམ་ཞིག་གིས་སེམས་ཀྱི་ཚོར་བ་ལ་འགྱུར་བ་འགྲོ་གི་འདུག་བ། ཡིན་ན་ཡང་མཐུན་རྐྱེན་གྱི་ཆ་ནས་བསམ་བློ་བཏང་ན་གནས་མཆོག་རྡོ་རྗེ་གདན་ལ་ཙོག་ཙེ་ཞིག་ག་བ་ཡོད་རེད། གཡས་གཡོན་གཡོན་ཐམས་ཅད་ལ་ག་འདྲའི་བཙོག་པ་ཡོད། དེ་རིང་ཁ་སང་ག་ལ་གང་འཚམ་ཡར་རྒྱས་འགྲོ་བ་རེད་མ་གཏོགས་སྔོན་མ་ག་འདྲའི་བཙོག་པ་ཡོད། བཙོག་པ་ག་ཚོད་ཅིག་ཡོད་ན་ཡང་དེ་ནང་ལ་སླེབས་པའི་སྐབས་སུ་ལ་མཇལ་ཁ་ཞུ་མཁན་གྱི་མི་ག་འདྲ་ཅིག་སླེབས་པ་ཡིན་ན་ཡང་ཐམས་ཅད་ཀྱི་སྣང་བ་འགྱུར་ནས་ཨ་ནི་ཚོར་བ་ཞིག་སླེབས་ཀྱི་འདུག་འདི་ལ་བྱིན་ཆགས་པོ་ཟེར་གྱི་ཡོད་རེད་བ། ད་འདི་བྱིན་ཆགས་པོ་དེ་ག་ནས་བརྟེན་ནས་ཡོང་གི་རེད་ཟེར་ན། བྱིན་རླབས་ལ་བརྟེན་ནས་ཡོང་ཡ་རེད་མ་གཏོགས་ཅིག་གིས་ཅོག་ཙེ་གཙང་མ་ཡོད་པ་ཅིག་དང་ཐང་ག་མང་པོ་བཤམས་བཞག་པ་ཅིག་དང་ལྷ་ཁང་གཙང་མ་ཡོད་པ་ཅིག་གིས་བྱིན་ཆགས་པོ་ཟེར་གྱི་མ་རེད། དེ་འདྲ་ཡིན་ཙང་ཨ་ནི་སྐུ་མདུན་གྱིས་རིན་པོ་ཆེ་གི་བཀའ་དབང་གནང་བའི་སྐབས་སུ་ཞེ་དྲག་གི་བྱིན་ཆགས་པོ་འདུག་ཟེར་ནས་གསལ་ཞིང་གསལ་བོ་གསུངས་གནང་འདུག། འོ་དེ་ལ་བརྟེན་ནས་ང་ཚོ་གིས་ག་རེ་དཔག་ཐུབ་ཀྱི་རེད་ཟེར་ན། སྐྱབས་རྗེ་རིན་པོ་ཆེ་གིས་དབང་གནང་ཡ་དེ་དཀྱིལ་འཁོར་སྤྲོས་པ་རྒྱས་པོ་ཞིག་བཤམས་པ་ཙམ་མ་ཡིན་པ། ནང་ཏིང་ངེ་འཛིན་གྱི་ཐོག་ནས་ཀྱང་དངོས་གནས་དྲང་གནས་ཀྱི་གཞན་དང་མ་འདྲ་བ། གཞན་ལས་ཁྱད་པར་དུ་འཕགས་པ་མ་གཞི་ཡོད་ཡང་ཡོད་དགོས་ཀྱི་རེད་བ། གྲུབ་ཆེན་བཀྲ་ཤིས་དཔལ་འབྱུང་གི་སྐུ་སྐྱེ་ཡིན་དུས་སྔར་ནས་ཡོད་པ་རེད། དེ་འདྲ་ཡིན་ཙང་དེ་འདྲ་བ་དེ་དག་ཅིག་ཕྱིའི་གཟུགས་སུ་ཤར་ཡོང་དུས་ཙམ་པ་ལ་མི་ཚང་མའི་གི་སྣང་བ་ལ་ཡང་འགྱུར་བ་འགྲོ་ཐུབ་པ་ཅིག་བྱུང་། ཐ་ན་སྐུ་མདུན་གྱིས་འདི་གསུངས་གནང་ཡོད་རེད། ང་མངོན་སུམ་དུ་མཇལ་སོང་། མངོན་སུམ་ཟེར་དུས་དྲ་ལམ་གྱི་བརྒྱུད་ནས་མངོན་སུམ་དུ་ང་རང་གིས་མཇལ་སོང་། ཡང་ནས་ཡང་དུ་ཡང་ནས་ཡང་དུ་བཀའ་དབང་གནང་བསྡད་པ་བྱེད་ཀྱི་ཡོད། ཞེ་དྲག་གི་བྱིན་ཆགས་པོ་འདུག་གསུངས་གནང་འདུག་ཨ་ནི་དེ་ཙམ་དུ་མ་ཟད་བཀའ་དབང་དེ་ཧ་ལས་སྔོན་ཚོར་ཡག་གི་ཡག་པོ་འདུག་ཟེར་ཡག་གི། ཨ་ནི་ཡག་པོ་ཡོད་པའི་གི་རྒྱུ་མཚན་ག་རེ་རེད་ཟེར་ན། སྐུ་མདུན་ཁོ་རང་རིག་འཛིན་གཏེར་མཛོད་ཆེན་མོའི་བཀའ་དབང་ལ་རྒྱུས་མངའ་མེད་མཁན་ཅིག་ཡིན་ན། ཨ་ནི་མར་གསུངས་པ་ཡིན་ན་ཡང་འདྲ་ཆགས་པོ་ཞིག་ཡོད་མ་རེད་བ། ད་ང་ཚོ་མཚན་ཉིད་པ་ཡིན་དུས་ཚང་མ་རྟགས་ལ་བརྟེན་ནས་འགྲོ་དགོས་དུས། སྐུ་མདུན་གྱིས་འདི་སྔོན་ལ་ག་རེ་གསུངས་འདུག་ང་གདན་ས་མཚུར་ཕུ་ལ་ཕེབས་པའི་སྐབས་སུ་ང་རིག་འཛིན་གཏེར་མཛོད་ཆེན་མོའི་གི་ཕྱག་དཔེ་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་ཀློག་རུང་། རྒྱུ་མཚན་དེ་ལ་བརྟེན་ནས་སྐུ་མདུན་གྱི་ཕྱག་དཔེ་ལ་རིག་འཛིན་གཏེར་མཛོད་ཆེན་མོའི་གི་ཕྱག་དཔེ་ལ་རྒྱུས་མངའ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ཐག་གིས་ཆོད་པ་རེད། ང་རང་དེ་ཀློག་དུས་དཔེ་ཐུགས་སྤྲོ་པོ་ཆགས་ཀྱི་ཡོད་གསུངས་གནང་འདུག་དེ་འདྲ་ཡིན་ཙང་ད་དེ་ལ་རྒྱུས་མངའ་ཡོད་པ་ཡིན་དུས་སྐྱབས་རྗེ་རིན་པོ་ཆེ་གིས་ཐོག་མར་གནང་སྟངས་ཀྱི་ཆ་ནས་ཀྱང་ནོར་བ་མེད་པ། འཁྲུལ་བ་མེད་པ། ནང་ཏིང་ངེ་འཛིན་གྱི་སྟོབས་ལས་ཀྱང་དངོས་གནས་དྲང་གནས་ཀྱི་དེ་ནི་བྱིན་ཆགས་པོ་ཆགས་ཀྱི་ཡོད་པ་དེ་ཨ་ནི་གསལ་པོ་ཞིག་གསུངས་གནང་རེད། དེ་ཡིན་ཙང་ད་དངོས་གཞི་གི་ཐུགས་དགྱེས་ཚོར་ཆེན་པོ་ག་རེ་ཞུ་བའི་བྱུང་སྟངས་དེ་དེ་འདྲ་ཞིག་རེད། ད་མཐའ་སྡོམ་དུ་ཆ་བཞག་པ་ཡིན་ན་ཡང་རིག་འཛིན་གཏེར་མཛོད་ཆེན་མོ་ལེགས་པར་གྲུབ་པའི་གི་རྗེས་ལ། དེ་ནས་སྐུ་མདུན་གྱིས་དྲ་ལམ་ཐད་གཏོང་གི་ཐོག་ནས་ཨ་ནི་ཅིག་ག་རེ་ཞུ་དགོས་རེད། སྐྱབས་རྗེ་རིན་པོ་ཆེ་ལ་ཡ་བཀའ་དྲིན་ཆེ་ཟེར་ནས་ཞུས་པའི་སྐབས་སུ་ལ་ཞུ་ཚིག་ནང་ལོགས་ལ་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་ན། ང་ཚོ་ཀརྨའི་གདན་ས་དེ་བྱེས་ཀྱི་གདན་ས་དེ་ལ་ཡ་ཨ་ནི་ང་ཚོ་རྒྱལ་བ་ཀམ་ཚང་པའི་ནང་ལོགས་ལ་ནང་འཁྲུག་མང་པོ་ཅིག་བྱུང་ནས་དམ་ཚིག་ཆ་མཉམ་ཆག་ཡོད་རེད། དམ་ཚིག་ཆ་མཉམ་དེ་ཆག་པ་ལ་བརྟེན་ནས་ས་གཞི་དེ་ཡང་ས་གཞི་མེ་ཡིས་ཚིག་པ་ལྟ་བུ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ལན་སྐྱབས་རྗེ་རིན་པོ་ཆེ་གིས་བཀའ་དབང་དེ་གནང་ཡོང་དུས་དམ་ཚིག་ཆ་མཉམ་ཐམས་ཅད་ཉམས་པ་སོར་ཆུད་པའི་གི་ཚོར་སྣང་བྱུང་སོང་ཟེར་ནས་གསུངས་གནང་འདུག་བ། འདི་ད་ལྟ་ཙམ་མ་ཟད་སྔོན་མ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྗགས་ལུང་གནང་བའི་སྐབས་ལ་ཡང་དེ་གསུངས་གནང་ཡོད་རེད། འདི་གི་ལུང་འདི་ག་བ་ནས་དྲངས་ཀྱི་ཡོད་རེད་ཟེར་ན། ཨ་ནི་བཀའ་གདམས་པ་གི་དགེ་བའི་བཤེས་གཉེན་གཅིག་གིས་ཨ་ནི་དེ་འདྲའི་གི་དམ་ཚིག་ཆ་མཉམ་ཆག་པའི་སྐབས་སུ་ལ་འདི་ཉམས་པ་སོར་ཆུད་ཡོང་ཡ་ལ་ཡ་ག་རེ་གནང་དགོས་རེད་ཟེར་ན། ས་ལ་གནས་པའི་བྱང་སེམས་འཕགས་པ་གཅིག་གིས་ཆོས་འཁོར་ལན་གསུམ་བསྐོར་བ་ཡིན་ན་ཨ་ནི་ཉམས་པ་སོར་ཆུད་གནང་ཐུབ་ཀྱི་རེད། ཨ་ནི་དེ་སྔ་ད་སྐྱབས་རྗེ་གུ་ཤྲི་རྒྱལ་ཚབ་རིན་པོ་ཆེ་མཆོག་གིས་གདམས་ངག་ཚོ་གནང་ཡོད་རེད། དེ་མིན་གྱི་ཨ་ནི་བླ་མ་སྐྱེས་ཆེན་དམ་པ་རྣམ་པ་ཚོས་ཡང་གནང་ཡོད་ཀྱི་རེད། དེ་ནས་དེ་ཡི་རྗེས་ལ་སྐྱབས་རྗེ་རིན་པོ་ཆེ་གིས་ཨ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གི་ལྗགས་ལུང་གསུངས་པའི་སྐབས་ལ་ཨ་ནི་ཆོས་ལུགས་ཆེན་པོ་བཞི་ཇོ་ནང་ལ་བཅས་པ་འཛོམས་མི་འཛོམས་ནས་ཐམས་ཅད་འཛོམས་པ་ཙམ་དུ་མ་ཟད། ཨ་ནི་གདན་ས་འདི་གི་ས་གཞི་ཁོ་རང་སྣང་བ་འགྱུར་འགྲོ་གི་འདུག་ཟེར་ནས་མཁན་པོ་སྐལ་བཟང་ཉི་མ་གིས་ཡང་ནས་ཡང་དུ་གསུང་གི་འདུག་མཁན་པོ་སྐལ་བཟང་ཉི་མ་གིས་གསུང་མིན་ཙམ་མ་ཡིན་པ་བྱས་ནས་གཡས་གཡོན་གྱི་མི་ཚོས་ཡང་གསུང་གི་ཡོད་རེད། སྤྱིར་བཏང་གདན་ས་ཆེན་པོ་ཡིན་དུས་ཙང་ནས་བཀའ་དབང་དེ་འདྲའི་ཡུན་རིང་པོ་གནང་། ཆོས་ཀྱི་མཛད་རིམ་ཡུན་རིང་པོ་གནང་དུས་ལབ་རྒྱུ་གླེང་རྒྱུ་མང་པོ་ཆགས་ཡོད་རེད། ཡིན་ན་ཡང་སྐྱབས་རྗེ་རིན་པོ་ཆེ་གིས་བཀའ་དབང་ཡིན་ན་ཡང་འདྲ། ལྗགས་ལུང་ཡིན་ན་ཡང་འདྲ། དབུ་ཅིག་བཙུགས་ཚར་བའི་རྗེས་ལ་མཇུག་མ་གྲུབ་ཀྱི་བར་དུ་ལ་ལབ་རྒྱུ་གླེང་རྒྱུ་ཟེར་ཡ་དེ་སྤུ་རྩེ་ཙམ་ཞིག་ཡོད་མ་རེད། དེ་མེད་པ་དེ་གསལ་པོ་རེད། ཁ་སང་རིག་འཛིན་གཏེར་མཛོད་ཆེན་མོའི་གི་ཨ་ནི་བཀའ་དབང་གི་ཟླ་བ་4་ཙམ་ཞིག་གནང་བ་རེད་དེ། དེ་ནང་ལ་ལག་འཛིང་བཏང་སོང་ཟེར་ཡ་འདྲ་བོ་དང་། ཁོ་དང་ཁྱོད་དང་ང་ཟེར། ཁ་དང་སྣ་ཟེར་སྐད་ཆ་བཤད་སོང་ཟེར་ཡ་འདྲ་བོ་སྐད་ཅིག་ཙམ་ཡང་དགོས་ཡ་ཡོད་མ། སྤུ་རྩེ་ཙམ་ཞིག་ཡང་དགོས་ཡ་ཡོད་མ་རེད། དེ་ཡིན་ཙང་རིན་པོ་ཆེ་བཀའ་དབང་དབུ་བཙུགས་པ་ནས་བཟུང་ནས་མཇུག་མ་གྲུབ་ཀྱི་བར་དུ་ལ་ས་གཞི་གི་སྣང་བ་ཁོ་རང་འགྱུར་འགྲོ་གི་འདུག་སྣང་ཚུལ་ཁོ་རང་འགྱུར་འགྲོ་གི་འདུག་ཚང་མ་གི་སེམས་ལ་འཇམ་ཐིང་ངེ་ཅིག་སེམས་པ་དེ་ལྷོད་ཤིག་གེ་ཡོང་གི་འདུག་གསུངས་འདུག་དེ་ཚོ་ཐམས་ཅད་དེ་བླ་མའི་གི་སྐུ་གསུང་ཐུགས་ཀྱི་ཨ་ནི་ཉམས་དང་རྟོགས་པ་ལ་བརྟེན་ནས་འབྱུང་གི་ཡོད་པ་དེ་གསལ་པོ་རེད། དེ་འདྲ་ཡིན་ཙང་ཨ་ནི་རྒྱལ་དབང་ཡིད་བཞིན་ནོར་བུ་གིས་ཡང་དེ་ནི་དམ་ཚིག་ཉམས་པ་སོར་ཆུད་པའི་གི་སྣང་བ་བྱུང་སོང་། ཨ་ནི་འདི་ཆོས་འཁོར་བསྐོར་མཁན་དེ་བཀའ་གདམས་པ་གི་དགེ་བའི་བཤེས་གཉེན་དེ་ས་ལ་གནས་པའི་བྱང་སེམས་འཕགས་པ་ཅིག་གིས་བསྐོར་དགོས་རེད་གསུངས་འདུག་ད་ལྟའི་ཆོས་འཁོར་བསྐོར་མཁན་སུ་རེད་ཟེར་ན། སྐྱབས་རྗེ་རྡོ་རྗེ་འཆང་ཆེན་པོ་གྲུབ་དབང་སངས་རྒྱས་གཉིས་པ་རིན་པོ་ཆེ་གིས་དེ་འདྲའི་ཆོས་འཁོར་བསྐོར་བའི་སྐབས་སུ་ལ་ང་ཉམས་པ་སོར་ཆུད་པའི་སྣང་བ་བྱུང་སོང་ཟེར་ཡ་དེ། དེ་ནི་རིན་པོ་ཆེ་ས་ལ་གནས་པའི་བྱང་སེམས་འཕགས་པ་ཡིན་པ་དེ་ཐག་གིས་ཆོད་པ་རེད་འདུག་བ། དེ་འདྲ་ཡིན་ཙང་བྱང་སེམས་འཕགས་པ་ལ་ཡང་ད་རབ་འབྲིང་ཐ་གསུམ་ཡོད་རེད། དེ་ག་རེ་ཡིན་མིན་ང་ཚོ་ཞུ་ཤེས་ཀྱི་མ་རེད། ཡིན་ན་ཡང་བྱང་སེམས་འཕགས་པ་ཡིན་པ་དེ་ཐག་གིས་ཆོད་ནས་ད་ང་ཚོ་གོ་བ་གུང་བསྒྲིགས་ནས་ལེན་ཡོང་བའི་སྐབས་སུ་ལ་ང་རང་ལ་ནི་ཚོར་བ་དེ་འདྲ་ཞིག་བྱུང་སོང་ཟེར་ཞུ་ཡ་དེ་འདྲ་ཡིན། ཐ་ན་རྒྱལ་དབང་མཆོག་གི་ཐུགས་དགྱེས་དང་མ་དགྱེས་གཅིག་ལ་དེ་ནི་སྐུ་མདུན་གྱིས་མི་གཞན་པ་གཅིག་ལ་ཡང་གསུང་འཕྲིན་ནང་ལོགས་ལ་ང་ལ་ག་རེ་གསུངས་འདུག་ཟེར་ན། མཁན་པོ་འོད་སྲུང་ཁྱོད་རང་གིས་ཁ་སང་སྔོན་མ་གསོལ་འདེབས་ཞུས་པའི་སྐབས་སུ་ཁྱོད་གདན་ས་རུམ་བཏེག་གི་སྐུ་མཆོད་དང་ཨ་ནི་རིན་པོ་ཆེ་སྤ་ར་ལ་བསྡད་ནས་ཁྱོད་ཀྱིས་ཡང་རབ་དང་རིམ་པ་སྙན་སྒྲོན་ཞུས་འདུག་དེའི་ཐོག་ལ་ཡང་ང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཁྱོད་རང་ལ་ཡང་ཞུ་གི་ཡོད་ཟེར་ནས་ང་ལ་ངག་འཕྲིན་གསུང་འཕྲིན་དགོངས་དག་གསུང་འཕྲིན་འདི་འདྲ་ཅིག་གནང་འདུག་ འོ་དེ་འདྲ་ཡིན་ཙང་དངོས་གནས་བྱས་ན་མི་ང་ལྟ་བུ་ཀམ་ཚང་ལོག་གི་ཐ་ཤལ་བ་ཞིག་རེད་དེ། ཡིན་ནའི་ང་ལ་གསུང་ཡ་དེ་ང་མཁས་དྲགས་འཇིགས་དྲགས་འཇོན་དྲགས་ནས་གསུང་གི་ཡོད་མ་རེད། སྐྱབས་རྗེ་རིན་པོ་ཆེ་གིས་རིན་ཆེན་གཏེར་མཛོད་ཆེན་པོ་བཀའ་དབང་དེ་གནང་དུས་གནང་གྲུབ་ཡོང་དུས་ཙམ་པ་ཐུགས་དགྱེས་དྲགས་ནས་ཐུགས་དགྱེས་ཚོར་བཟོད་གླགས་མེད་པ་ཞིག་བྱུང་ཡོང་དུས། དེ་གི་བཀའ་དབང་གནང་བའི་སྐབས་ལ་ཡང་གཡས་གཡོན་རྒྱབ་མདུན་ནས་སུ་གིས་ཞབས་བརྟན་ཕྲན་བུ་རེ་ཞུ་གི་ཡོད་ན་ཡང་དེ་ཐམས་ཅད་ལ་ཨ་ནི་ཁོང་རང་གིས་དཔེ་བཀའ་དྲིན་ཆེ་ཟེར་ནས་ཞུ་འདོད་ཀྱི་ཚོར་བ་སླེབས་པ་དེ་སྐྱབས་རྗེ་རིན་པོ་ཆེ་གིས་རིན་ཆེན་གཏེར་མཛོད་ཆེན་མོ་གི་བཀའ་དབང་དབུ་བཙུགས་ནས་ལེགས་པར་གྲུབ་པའི་གི་ཨ་ནི་ཐུགས་ཀྱི་དགྱེས་ཚོར་དེ་འདི་རེད། དེ་འདྲ་ཡིན་ཙང་མདོར་བསྡུས་ན་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་གི་ཐོག་མཐའ་བར་གསུམ་ལ་ཨ་ནི་ཅིག་རྒྱལ་དབང་ཡིད་བཞིན་ནོར་བུ་གི་ཐུགས་ལ་དགྱེས་ཚོར་ཆེན་པོ་བྱུང་། བྱུང་བ་ཙམ་དུ་མ་ཟད་ད་ཆུ་བྱུང་བ་འདི་ལ་བརྟེན་ནས་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ཡང་གྲུབ་པ་རེད། རིན་པོ་ཆེ་ཁོང་རང་གི་ཐུགས་ཀྱི་དགོངས་པ་དེ་རྒྱལ་དབང་ཀརྨ་པ་ཐུགས་དགྱེས་དགོས་ཀྱི་ཡོད། རྒྱལ་དབང་ཀརྨ་པ་ཐུགས་དགྱེས་ན་དེ་གས་ཆོག་པ་ཡིན་ཟེར་ནས་གསུངས་པ་ནང་བཞིན་གྱི་ཐུགས་དགྱེས་ཚོར་ཆེན་པོ་བྱུང་ཤག་ཟེར་ཞུ་ཡ་དེ་འདྲ་ཡིན། དེ་ནས་ད་དང་པོ་ཐོག་མར་སྐྱབས་རྗེ་རིན་པོ་ཆེ་གདན་ས་ལ་ཕེབས་པའི་སྐབས་སུ་སྤྱི་ལོ་2023རེད། ཅེས་ཕལ་ཆེར་ཕྱི་ཟླ་དྲུག་པ་གི་ཏ་རིག་ཕྱི་ཚེས་2ཉིན་མོ་ཡིན་ས་ཡོད། ཨ་ནི་གདན་ས་ཁ་ཤི་ལི་གུ་རི་ནས་བྱས་ནས་ཨ་ནི་གདན་ས་རིན་སྡིངས་ལ་ཞབས་སོར་འཁོད་ཡོད་རེད། ཞབས་སོར་འཁོད་པའི་སྐབས་སུ་ཞབས་སོར་མ་འཁོད་པའི་སྔོན་ནས་དཔལ་རྒྱལ་བའི་དབང་པོ་ཀརྨ་པ་ཆེན་པོས་བཀའ་གནང་ནས་སྐྱབས་རྗེ་གྲུབ་དབང་སངས་རྒྱས་གཉིས་པ་རིན་པོ་ཆེ་གདན་ས་ལ་ཕེབས་པའི་སྐབས་སུ་ལ་དགོན་པའི་ཐོག་ནས་ཐོ་རོ་སྤྲོད་དགོས་ཀྱི་ཡོད། འོག་ལ་ཡང་ཨ་ནི་ཅིག་དཔོན་ནག་དཔོན་ཕུར་རྒྱ་གླིང་དེ་ནས་གྲྭ་མང་མི་མང་ཐམས་ཅད་སེར་ཕྲེང་སྒྲིག་དགོས་ཀྱི་ཡོད་ཅེས་ནས་རྒྱལ་དབང་ཡིད་བཞིན་ནོར་བུ་རང་སྐུ་ཉིད་ཀྱིས་གདན་ས་ལ་ཡང་བཀའ་གནང་། རྒྱུན་ལས་རྣམ་པ་ཚོ་ལ་བཀའ་གནང་བ་ལ་བརྟེན་ནས་ཨ་ནི་རིན་པོ་ཆེ་ཕེབས་པའི་སྐབས་སུ་ལ་དགོན་པ་ཡང་སྟེང་ནས་ཐོ་རོ་དང་དེ་ག་ནང་བཞིན་གྱི་དེ་ནས་འོག་ལ་ཡང་འདུག་བྱས་ནས་སེར་ཕྲེང་བསྒྲིགས་པ་རེད། དེ་སྒྲིག་ཡ་དེ་ཡང་དེ་ག་ས་ཞིག་བསྒྲིགས་བཞག་པ་མ་ཡིན་པ་སྐྱབས་རྗེ་རིན་པོ་ཆེ་གིས་ཨ་ནི་ག་རེ་ཞུ་དགོས་རེད། གནས་བབ་དེ་ག་འདྲས་ཡིན་མིན་དེ་དེའི་ཐོག་ནས་ང་ཚོ་རྟོགས་ཐུབ་པ་རེད། སྐྱབས་རྗེ་རིན་པོ་ཆེ་ད་ཡིན་གོང་དུ་ཞུས་པ་ནང་བཞིན་རེད། བཀའ་བརྒྱུད་གསེར་གྱི་ཕྲེང་བ་གི་ནང་ལ་བཞུགས་པའི་གི་ཟུང་འཇུག་བརྒྱུད་རིམ་གྱི་ནང་ལ་བཞུགས་པའི་གི་གྲུབ་ཆེན་བཀྲ་ཤིས་དཔལ་འབྱོར་གྱི་སྐུ་སྐྱེ་ཡིན་པ་ཡིན་དུས་ཟུང་འཇུག་བརྒྱུད་རིམ་གྱི་ནང་ལ་བཞུགས་པའི་གི་ཡབ་སྲས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འདི་གི་གནས་བབ་དང་གཅིག་ཨ་ནི་ལྷག་པར་དུ་ཆོས་ཀྱི་ཆེ་བ་སྟོན་པའི་ཆེད་དུ་ལ་འདུག་སེ་གནང་བ་རེད། དེ་ནས་འདི་ནས་སྐྱབས་རྗེ་རིན་པོ་ཆེ་དེའི་ཉིན་མོ་ལ་ཡར་ཕེབས། ཡར་ཕེབས་ནས་དེ་ནས་འདི་ནས་བཟུང་སྟེ་བཀའ་དབང་དབུ་བཙུགས་ནས་དེ་ནས་མཇུག་མ་གྲུབ་ཀྱི་བར་དུ་ལ་ཡང་བཀའ་དབང་གནང་ཕྱོགས་ཀྱི་ཐད་ནས་ཆ་བཞག་པ་ཡིན་ན། འདི་ན་ཆོས་འབྲེལ་ལ་ཡོད་པའི་མི་མང་ཐམས་ཅད་ཀྱི་ཞལ་མཇལ་གོ་སྐབས་བྱུང་ཡོད་རེད། ག་རེ་བྱུང་ཡོད་རེད་ཟེར་ན། དེ་ནས་བཀའ་དབང་གནང་བའི་སྐབས་སུ་ཆོས་ཐུན་དཔེ་མ་སྲིད་ཡུན་རིང་པོ་དེ་འདྲ་མེད་པ། ཆོས་ཐུན་ཡུན་རིང་པོ་དེ་ག་འདྲ་ཟེར་ནས་ཐོབ་ཀྱི་ཡོད་རེད། རྐང་བཙུགས་ནས་ང་རང་ཚོ་ཅིག་ཆོ་ག་དེ་འདྲ་འདོན་པའི་སྐབས་སུ་རོལ་མོ་འབུབ་འབུབ་ཡུན་རིང་པོ་བརྡུངས་ནས་རིང་པོ་ལྷག་ཡ་བྱུང་བ་དེ་འདྲ་མ་རེད་བ། བཀའ་དབང་གནང་བའི་སྐབས་སུ་ཡུན་རིང་པོ་ལྷག་ཡ་དེ་དེ་ནས་མར་གནང་བའི་སྐབས་སུ་ལ་དེ་ནས་ཅིག་མང་ཆེ་བ་ཡིག་ཆོས་མེད་པའི་དཀའ་ངལ་དང་། དེ་ནས་དེ་ལ་སོགས་པའི་དཀའ་ངལ་མང་པོ་ཅིག་ལ་བརྟེན་ནས་ཡུན་རིང་པོ་ལྷག་འགྲོ་གི་ཡོད་རེད། དེ་གསལ་པོ་རེད་བ། ད་སྐྱབས་རྗེ་རིན་པོ་ཆེ་གི་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། ལྗགས་ཀློག་ཙམ་དུ་མ་ཟད། མཐོང་བ་བརྒྱུད་པའི་ཕྱག་རྒྱུན་གྱི་ཐོག་ལ་སྦྱང་བྱ་ཆེན་པོ་ཞེ་པོ་ཅིག་ཡོད་པར་བརྟེན་ནས་འོ་བརྒྱལ་རྩ་ནས་མེད་པ་བྱུང་བ་རེད། བླ་མ་བླ་ཆེན་གཞན་པ་ཅིག་གིས་བཀའ་དབང་གནང་བ་ཡིན་ན། ཕྱག་དཔེ་དུས་དང་དུས་སུ་ཡར་ཕྱག་དཔེ་ཕུལ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཡར་དཀྱིལ་འཁོར་གྱི་ནང་ལ་བཞུགས་མཁན་མཆོད་དཔོན་ཁོ་རང་ཡང་མཁས་པ་ཆེན་པོ་ཞེ་པོ་དགོས་ཀྱི་ཡོད་རེད། ད་ཙཀ་ལི་ཚོ་དུས་ཚོད་ཏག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 ་ལ་ཕུལ་ཐུབ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དབང་ལྡན་ལ་ཡར་བཞུགས་མཁན་དེ་ཚོ་ཡང་ལངས་དགོས་བཞེངས་དགོས་དུས་ཚོད་ལ་བཞེངས་དགོས་ཀྱི་ཡོད་རེད། བཞུགས་དགོས་དུས་ཚོད་ལ་བཞུགས་དགོས་ཀྱི་ཡོད་རེད། འོ་དེ་འདྲས་ཀྱི་གནས་སྟངས་ཤིག་དགོས་ཀྱི་ཡོད་རེད། ཡིན་ན་ཡང་སྐྱབས་རྗེ་རིན་པོ་ཆེ་བཀའ་དབང་གནང་བའི་སྐབས་སུ་ལ་ད་མ་གི་ལ་མཆོད་དཔོན་ཡོད་རེད། དེ་ག་ནང་བཞིན་གྱི་དཀྱིལ་འཁོར་གྱི་དཀྱིལ་འཁོར་པ་མང་པོ་ཡོད་རེད་དེ། ཡིན་ན་ཡང་དེ་སྔ་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་གི་ཐོག་ལ་ཕྱག་ལེན་དངོས་སུ་ཕྱག་ལེན་གནང་མྱོང་མེད་པ་ཡིན་དུས་ཙང་ནས་དེ་ཙམ་ཞིག་གི་བྱང་ཆ་དེ་ཡོད་མ་རེད། དེ་ཡིན་ཙང་སྐྱབས་རྗེ་རིན་པོ་ཆེ་གིས་བུམ་པ་ཁྱེར་ཤོག་ཙཀ་ལི་ཁྱེར་ཤོག་ཅི་ཁྱེར་ཤོག་ཟེར་ནས་གསུང་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་བཀའ་དབང་ཞུ་མཁན་ལ་ཆ་བཞག་པ་ཡིན་ན་ཡང་སྐྱབས་རྗེ་གཏེར་ཁ་རིན་པོ་ཆེ་རེད། ཨ་ནི་སྐྱབས་རྗེ་སྒོ་དཀར་རིན་པོ་ཆེ་རེད། སྐྱབས་རྗེ་འབྲུག་པའི་བདེ་ཆེན་རིན་པོ་ཆེ་ཁོང་རྣམ་པ་གསུམ་ཡང་དགུང་ལོ་གཞོན་པ་རེད། དེ་ཡིན་ཙང་ཡར་བཞེངས་ཤོག་ད་བཞུགས་ཟེར་རིན་པོ་ཆེ་ཁོང་རང་གསུང་དགོས་ཀྱི་ཡོད་རེད། ད་བསམ་བློ་ཅིག་བཏང་བ་རེད་བ། ཕྱག་དཔེ་གསུང་དགོས་ཀྱི་ཡོད་རེད། ཕ་གི་མཆོད་གཡོག་ལ་ཡང་གཅིག་གསུང་དགོས་ཀྱི་ཡོད་རེད། མ་གི་དབང་ཞུ་མཁན་ལ་ཡང་གཅིག་གསུང་དགོས་ཀྱི་ཡོད་རེད། མི་མང་ལ་ཡང་གཅིག་གསུང་དགོས་ཀྱི་ཡོད་རེད། ད་ང་རང་ཚོ་འདྲ་པོ་ཡིན་ན་ཡི་གེ་གང་དང་འོག་ངས་ཡིན་གྱི་མ་རེད། དབུ་མཛད་གནང་མི་ངན་ཚོ་མཁྱེན་གྱི་རེད། རོལ་མོ་ཏོག་ཙམ་ཞིག་ཡར་མར་བྱས་ན་ཡང་དཔེ་ཆ་བཀླག་དགོས་འདུག་ཡིན་ན་ཡང་སྐྱབས་རྗེ་རིན་པོ་ཆེ་ཕལ་ཆེར་རིན་ཆེན་གཏེར་མཛོད་ཆེན་པོ་དེ་ཆ་ཚང་ཐུགས་ལ་ཡོད་པ་ནང་བཞིན་བྱས་ནས་ཕྱག་དཔེ་ཁོ་རང་གསུང་ཡ་ལ་རྒྱུན་ཆད་མེད་པ་བྱུང་ཡ་དེ་ལྗགས་ཀློག་གཅིག་པུ་གིས་མ་རེད་ཙང་དེ། དེ་འདི་གི་རྒྱབ་ལོགས་ལ་ཁོ་རང་ཐུན་མོང་མ་ཡིན་པའི་ནུས་པ་ཞིག་ཡོད་པའི་རྟགས་རེད། དེ་ག་ནང་བཞིན་བཀའ་དབང་གནང་གིན་གནང་གིན་ལ་དེ་ནས་བཀའ་དབང་གནང་ས་ལ་མི་གསར་པ་སུ་སུ་སླེབས་འདུག་སླེབས་མི་འདུག་དང་པོ་སླེབས་པའི་མི་དེ་འགྲོ་ཚར་འདུག་ཚར་མི་འདུག་དེ་ཚང་མ་དགོངས་ཀྱི་འདུག་བ། ང་ད་ཡང་དུས་ཚོད་ཡར་ཞེ་དྲག་བཅར་གྱི་མེད། སྐྱབས་རྗེ་རིན་པོ་ཆེ་ང་ཐུགས་བརྩེ་བ་ཆེན་པོས་ཡར་ཤོག་གསུངས་སོང་སྟེ་ངས་བཅར་ནས་ང་གྲྭ་མང་གི་དཀྱིལ་ལ་མང་པོ་འགྲོ་བསྡད་དུས་ཡང་ཅིག་ཁ་ལ་ན་ཚ་དེ་འདྲ་འགོས་པ་ཡིན་ན་རིན་པོ་ཆེ་ལ་ཕོག་པ་ཡིན་དཔེ་བསགས་ཀྱི་རེད་བསམ་བྱས་ནས་ང་ག་དུས་ཡང་བཅར་གྱི་མེད། ད་ལས་ཀ་ཡོད་ན་བཅར་དགོས་རེད་མ་གཏོགས་གཞན་བཅར་གྱི་མེད། ཡིན་ན་དེ་ནང་ལ་བཞུགས་པའི་གི་ཨ་ནི་ཅིག་ཞབས་ས་ལ་བཞུགས་པའི་ཞབས་ཕྱི་རྣམ་པ་གིས་གསུང་གི་འདུག་དེ་རིང་ཁོ་སླེབས་ཤག་དེ་རིང་ཁོ་འགྲོ་ཤག་དེ་རིང་ཕ་གིའི་བླ་མ་དེ་ན་བསྡད་ཡོད་ས་རེད། ཁོ་ད་གིན་ནས་མགོ་སྒུར་ནས་བསྡད་འདུག་མདོར་ན་རིན་པོ་ཆེ་གིས་དེའི་ནང་ལ་ཡོད་པའི་གི་མི་ན་གི་འདུག་མི་འདུག་ མི་གསར་བ་སུ་སླེབས་འདུག་སུ་འགྲོ་འདུག་དེ་ཡིན་ཕྱིར་ཡང་དབང་གནང་གི་གནང་གི་ལ་དེ་འདྲའི་མཁྱེན་ཡ་དེ་ཧ་ལས་ཕན་ཐོགས་པ་ཞིག་རེད་ད། ངའི་གོ་ཐོས་གཅིག་ལ། ད་ལྟ་མི་གཅིག་གིས་ཡ་ཤིང་ཏོག་འདྲ་བོ་མང་པོ་ཞིག་ཕུལ་སོང་། དེ་ནས་ཆོས་དཔོན་འབྲུག་པ་བཀྲ་ཤིས་ཀྱིས་རྒྱབ་ལོགས་དེར་ཕེབས་ཁོ་ཁ་དཔེ་ས་ཞིག་བཞེས་ཡིན་ས་རེད། ཡ་གི་རིན་པོ་ཆེ་གིས་འདི་ནང་ལ་གང་འདུག་གསུངས་འདུག་བ། ཁོ་གིས་ང་ཧ་གོ་མ་སོང་། ཁྱོད་དེ་ཁ་དཔེ་སོང་གསུངས་ཟེར། འོ་དེ་རེད། དེ་ཡིན་ཙང་དུས་ཚོད་ཐམས་ཅད་དེ་དེ་ནས་མ་འོངས་ག་སོ་མ་འོངས་ཟེར་ཡ་མ་རེད། དེ་ཡེ་ཤེས་སྤྱན་གཟིགས་ཀྱི་ཐོག་ནས་གཟིགས་ཀྱི་ཡོད་པ་དེ་གསལ་པོ་རེད། ང་རང་གིས་བསམ་ན། དེ་ང་ཚོ་འདྲ་བོ་ཡིན་ན་ད་ལྟ་ཆ་བཞག་ན་འདུ་ཁང་འདི་ན་སུ་སླེབས་མ་སླེབས་ང་ཚོ་ཧ་གོ་གི་མི་འདུག་འོ་དེ་འདྲ་ཡིན་ཙང་ད་བཀའ་དབང་གནང་བའི་སྐབས་སུ་ལ་དེ་ནི་ཆོས་འབྲེལ་ཐུང་ཐུང་བྱུང་ཡ་དེ་རིན་པོ་ཆེ་མཐོང་བ་བརྒྱུད་པའི་ཕྱག་རྒྱུན་ལ་དཔེ་མི་སྲིད་པའི་སྦྱང་བྱ་ཡོད་པ། ལྗགས་ཀློག་ལ་སྦྱང་བྱ་ཡོད་པ། དེ་ནི་འདི་གི་བསྐྱེད་རྫོགས་དེ་ཚོ་མར་འགྲེལ་བཤད་གནང་བའི་སྐབས་ལ་ཡང་ཅིག་ང་ཚོ་འདྲ་བོ་ཅིག་དཔེ་བལྟས་བྱས་ནས་ཅིག་བཏང་དགོས་ཡ་མ་ཡིན་པ། མར་གསུང་གིན་གསུང་གིན་ཁོང་རང་ག་བ་ལ་དུས་ལ་བབས་ནས་དེ་ནས་འདི་ལ་འགྲེལ་བཤད་གནང་གི་འདུག་བ། འོ་དེ་འདྲ་ཡིན་ཙང་ཆོས་འབྲེལ་ཐུང་ཐུང་ཅིག་གནང་པ་ཡོད་དུས་ཙང་ནས་མི་ཚོ་ལ་ཡང་དཀའ་ངལ་རྩ་ནས་མེད་པ་བྱས་ནས་བྱུང་བ་རེད། སྔོན་མ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྗགས་ལུང་གནང་བའི་སྐབས་སུ་ལ་བླ་རྒན་ཅིག་གིས་ལབ་པ་རེད། ད་ལོ་ལོ་དེ་ལ་ང་དེ་ག་སོ་བཀྲ་ཤིས་དེ་གློག་ཞུ་དེ་གློག་ཞུ་དེ་བེད་སྤྱོད་བཏང་ནས་བྱུང་མ་སོང་ཟེར་ལབ་ཡོད་དུས་ཟེར། གང་ཡིན་ནམ་ཟེར་དུས་སྔོན་མ་ཡིན་ན་དབང་ཞུ་འགྲོ་དུས་ཟེར་ནམ་མ་ལངས་སྔོན་ནས་འགྲོ་དགོས་པས་ཟེར་གློག་ཞུ་སྤར་རོགས། དགོང་དག་ཡང་ཆུ་ཚོད་8པ་9པ་10པ་ལ་ཡང་གློག་ཞུ་སྤར་སླེབས་དགོས་རོགས། ད་ལོ་སྐྱབས་རྗེ་རིན་པོ་ཆེ་གིས་ལྗགས་ལུང་གསུངས་པའི་སྐབས་སུ་དེ་གློག་ཞུ་དེ་བེད་སྤྱོད་བྱས་མི་འདུག་གསུངས་ཟེར། འོ་དེ་རེད། དེ་འདྲ་ཡིན་ཙང་ཆོས་ཞུ་བ་ཡོངས་ལ་དཔེ་མི་སྲིད་དཀའ་ངལ་རྩ་ནས་མེད་པ་གནང་ཐུབ་ཡ་དེ་རིན་པོ་ཆེ་མཁྱེན་པ་རྒྱས་དྲགས་ནས་འོ་དེ་འདྲའི་གི་ཉེར་ལེན་ལ་བརྟེན་ནས་བྱུང་བ་རེད་ཟེར་ཞུ་ཡ་དེ་འདྲ་ཅིག་ཡིན། དེ་ནས་བཀའ་དབང་གནང་བའི་སྐབས་སུ་ལ་ད་དབང་ལ་མང་པོ་བསྐུར། བུམ་པའི་དབང་། གསུང་གསང་བའི་དབང་། ཤེས་རབ་ཡེ་ཤེས་ཀྱི་དབང་། དབང་བཞི་པ་ཚིག་དབང་རིན་པོ་ཆེ་ཟེར་ནས་དེ་ནས་དབང་བཞི་གི་རིམ་པ་ཡོད་རེད། དབང་བཞི་གི་རིམ་པ་ཡོད་རེད་དེ་མང་ཆེ་གིས་སྐུ་བུམ་པའི་དབང་དང་གསུང་གསང་བའི་དབང་ལ་འགྲེལ་བཤད་གནང་མཁན་དེ་མང་པོ་རེད། འགྲེལ་བཤད་གནང་བ་གནང་ན་རེད་མ་གནང་ན་རེད། དབང་གི་རྩ་བ་དེ་ཚིག་དབང་རིན་པོ་ཆེ་རེད། ད་ལྟ་ཆགས་མེད་ཡོ་བྱད་ནང་ལ་གསུངས་པ་ནང་བཞིན་གྱི་རིག་པ་རྩལ་གྱི་དབང་། བྱིན་རླབས་འཕོ་བའི་དབང་ཟེར་གསུང་ཡ་དེ་འདི་རེད་བ། མདོར་ན་དབང་ག་ཚོད་མང་པོ་ག་ཚོད་ཅིག་གནང་བ་ཡིན་ན་ཡང་མི་དེ་གི་སེམས་རྒྱུད་ལ་ཡང་དབང་དོན་ཡེ་ཤེས་དེ་ངོ་འཕྲོད་དགོས་རེད། དབང་དོན་ཡེ་ཤེས་དེ་ངོ་མ་འཕྲོད་ན་མི་དེ་ལ་དབང་ཐོབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་དབང་དོན་ཡེ་ཤེས་ངོ་འཕྲོད་པ་ལ་ཚིག་དབང་རིན་པོ་ཆེ་དེ་གོ་བརྡ་སྤྲོད་ནས་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་གཅིག་གིས་འགྲེལ་བཤད་གནང་དགོས་རེད་མ་གཏོགས་གཅིག་གིས་དབང་གནང་མཁན་གཅིག་གིས་ཚིག་དབང་རིན་པོ་ཆེ་ལ་འགྲེལ་བཤད་གང་ཡང་མ་གནང་ནས་བཞག་བཞག་པ་ཡིན་ན། དེ་ནས་ཕར་ཚུར་ཕ་རོལ་པོ་གི་སེམས་རྒྱུད་ལ་དེ་ནས་ག་རེ་ཞུ་དགོས་རེད། འོ། སེམས་ཀྱི་གནས་ལུགས་མཐོང་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། རྒྱུ་མཚན་འདི་ལ་བརྟེན་ནས་སྐྱབས་རྗེ་རིན་པོ་ཆེ་གིས་བཀའ་དབང་གནང་པའི་སྐབས་སུ་གཙོ་བོ་དེ་དེ་ནས་ཚིག་དབང་རིན་པོ་ཆེ་རང་དང་བསྡུར་ནས་ཚིག་དབང་རིན་པོ་ཆེའི་སྐོར་ལ་འགྲེལ་བཤད་ཡང་ནས་ཡང་དུ་ཡང་ནས་ཡང་དུ་བརྒྱབ་གནང་ཡོད་རེད། དེ་འདྲ་སེ་འགྲེལ་བཤད་བརྒྱབ་པའི་སྐབས་སུ་ལ་དབང་གྲལ་ལ་ཕེབས་བསྡད་མཁན་རྒད་པོ་ཁ་ཤས་འདུག་ཟེར། དེ་སྔ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་མདུན་ནས་དབང་ཞུས་མྱོང་མཁན། སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་གོང་མའི་སྐུ་མདུན་ནས་དབང་ཞུས་མྱོང་མཁན། འོ་དེ་འདྲ་འདུག་ཟེར། ཁོ་ཚོ་གིས་གསུང་ཡ་ལ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་གོང་མ་དང་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་གོང་མ་དང་ཧ་ལས་ཕན་ཐོགས་དགོས་ཡ་མཁས་པ་ཆེན་པོ་འདུག་ཡིན་ན་ཡང་ཁོང་རྣམ་པས་ཀྱིས་དབང་གནང་བའི་སྐབས་སུ་ཡང་འགྲེལ་བཤད་དེ་འདྲ་རང་ད་རྒྱག་མ་སོང་ད། ད་ལན་སྐྱབས་རྗེ་རིན་པོ་ཆེ་གི་འགྲེལ་བཤད་གཙང་མ་གོ་བདེ་པོ་མཁས་པ་ཅིག་གིས་ཉན་ན་ཡང་ག་ཚོད་ཐུགས་དགྱེས་དགོས་ཡ། མང་ལྐུགས་པ་གང་ཡང་མི་ཤེས་མཁན་ཅིག་གིས་ཉན་ན་ཡང་ཨ་ནི་གོ་བརྡ་འཕྲོད་ཡ་ཅིག་དེ་འདྲའི་གི་འགྲེལ་བཤད་ཅིག་བརྒྱབ་གནང་སོང་ཟེར་ནས་ཚང་མ་ཧ་ལས་དང་ཧོན་ཐོར་ཐོར་ཅིག་བྱེད་གནང་འདུག་དེ་འདྲ་ཡིན་ཙང་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་བཀའ་དབང་གནང་བའི་བརྒྱུད་རིམ་དེ་འདྲ་རེད། དེ་ག་ནང་བཞིན་གྱི་བཀའ་དབང་གནང་བའི་སྐབས་སུ་ཡང་ག་དུས་ཡིན་ན་ཡང་བཀའ་སློབ་ནང་ལོགས་གཙོ་བོ་དེ་ཡག་པོ་བྱུང་བ་ཡིན་ན་དྲིན་ཅན་རྩ་བའི་བླ་མ་གཙོ་བོ་རིགས་ཀྱི་བདག་པོ་རྒྱལ་མཆོག་ཁྱབ་བདག་རང་བྱུང་རིག་པའི་རྡོ་རྗེ་དང་ཨ་ནི་རྩ་བའི་བླ་མ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་རྣམ་པ་གཉིས་ཀྱི་སྐུ་དྲིན་ཡིན། ནོར་བ་འཁྲུལ་པ་བྱུང་ན་ང་རང་ཡིན་གསུངས་གནང་འདུག་འདི་ཡིས་ག་རེ་སྟོན་གྱི་ཡོད་རེད། གསང་སྔགས་ཁོ་རང་ལམ་ལུགས་ཁོ་རང་གི་ནང་ལོགས་ལ་ཡང་བྱིན་རླབས་ཀྱི་རྩ་བ་བླ་མ། བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་ཡོད་ན་དེ་ནི་ཚང་མ་འགྲིག་པ་རེད། སངས་རྒྱས་དངོས་ཀྱི་འདུ་ཤེས་བཅོས་མ་མ་ཡིན་པ་ཞིག་སྐྱེས་པ་ཡིན་ན་ད་གྲུབ་ཆེན་ཐོན་ཚར་བ་རེད། སེམས་ངོ་འཕྲོད་ཚར་བ་རེད། མི་དེ་ཐུགས་དམ་བདེ་དང་མི་བདེ་ལ་ཐེ་ཚོམ་ཡོད་མ་རེད། རྒྱ་ཆེ་རྒྱ་རེད། ད་ལྟ་ང་རང་ཚོ་སེམས་ངོ་འཕྲོད་མ་ཐུབ་ཡ་དང་སེམས་ངོ་འཕྲོད་ན་ཡང་བརྟན་པ་ཐོབ་མ་ཐུབ་ཡ་དེ་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་ཡོད་མ་རེད། བཀའ་བཀྱོན་ཞིག་གནང་ཞེས་ནག་པོ་སྟོན་ན་སེམས་པ་སྐྱོ་ཤ་རེ་འགྲོ་གི་འདུག་ཁྱེད་རྣམ་པ་ལ་འགྲོ་གི་འདུག་ཟེར་གི་མེད། ང་རང་ཡང་འགྲོ་གི་འདུག་སྐྱོ་ཤ་རེ་འགྲོ་གི་འདུག་མ་རེད། ཞལ་འཛུམ་ཅིག་བསྟན་སྙན་པ་ཞིག་གནང་ན་ཡང་སེམས་པ་དགའ་ཤས་རེ་འགྲོ་གི་འདུག་དེ་འདྲ་བྱས་ནས་ང་ཚོ་སེམས་དེ་ལ་འགྱུར་ལྡོག་ཆེན་པོ་དེ་ཚོགས་སུ་བརླག་སོང་མང་པོ་ཞེ་པོ་ཞིག་ཡོད་པ་དེ་ག་རེ། སོ་སོའི་བླ་མ་ལ་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་ཐུབ་ཀྱི་ཡོད་མ་རེད། སྐྱེས་ན་ཡང་ཐེམ་ཐེམ་ཐེམ་ཅིག་མ་གཏོགས་ཅིག་གི་བརྟན་པོ་ཅིག་ཡོད་མ་རེད། དེ་མེད་པ་ལ་བརྟེན་ནས་ཨ་ནི་ཅིག་རིག་པ་རྩལ་གྱི་དབང་ཐོབ་ཡ་ཡོད་མ་རེད། བྱིན་རླབས་འཕོ་བའི་དབང་ཐོབ་ཡ་ཡོད་མ་རེད། ཨ་ནི་སེམས་ཀྱི་གནས་ལུགས་ངོ་འཕྲོད་ཡ་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་དགོས་པ་རེད། ད་སྐྱབས་རྗེ་རིན་པོ་ཆེ་འདྲ་པོ་ཞིག་ན་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་ཡོད་པ་ལ་བརྟེན་ནས་ནོར་བ་འཁྲུལ་བ་ག་རེ་བྱུང་ན་ཡང་ང་རང་གི་ལེན་པ་ཡིན། ཡག་པོ་ག་རེ་བྱུང་བ་ཡིན་ན་རྩ་བའི་བླ་མའི་གི་བླ་མ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་གསུང་ཡ་དེ་ཨ་ནི་བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་ག་ཚོད་འདུག་མི་འདུག་དེ་ག་ནང་བཞིན་བཀའ་དབང་གནང་བའི་སྐབས་སུ་ཡང་དེ་ནི་སྐྱབས་རྗེ་རིན་པོ་ཆེ་སྐུ་གཟུགས་བརྗིད་ཆེན་པོ་རེད། ལྗིད་ཁོག་ཆེན་པོ་རེད། སྐུ་གཟུགས་ཆེན་པོ་རེད། ཡིན་ན་ཡང་ག་དུས་ཡིན་ན་ཡང་དཔལ་རྒྱལ་བའི་དབང་པོ་ཀརྨ་པ་ཆེན་པོ་གི་བཞུགས་ཁྲི་གི་འོག་ནས་སྐུ་ཕྱག་ལན་གསུམ་སྐུ་དེ་བཞུགས་ཁྲི་ལ་སྐོར་བ་ཅིག་མཛད་གསོལ་འདེབས་བྱས་ནས་དེ་ནི་སྐུ་རིའི་ཁྲི་ཐོག་ལ་བཞུགས་ཀྱི་ཡོད་རེད། དེ་ཡང་ཚོགས་ཐེངས་གཅིག་མ་རེད། ཚོགས་ཐེངས་བཞི་ཀ་ལོར་འདུག་ འདུག་སེ་གནང་གི་ཡོད་རེད། དེ་ཙམ་ཞིག་གིས་བླ་མ་ལ་གུས་པ། བླ་མ་ལ་དད་པ། བླ་མ་ལ་དག་སྣང་དེ་འདྲ་ཞིག་གནང་ཡོང་དུས་དེ་བཞིན་སློབ་མ་དེ་ཚོ་ལ་འགྲེལ་བཤད་རྒྱག་དགོས་མ་རེད། ཞལ་མཇལ་བ་ཙམ་ཞིག་གིས་སེམས་ལ་ཨ་ནི་དང་བ་སྐྱེ་ཐུབ་འདུག་ག་འོ་དེ་འདྲ་ཡིན་ཙང་མདོར་ན་སྐྱབས་རྗེ་རིན་པོ་ཆེ་གིས་བཀའ་དབང་ཐོག་མཐའ་བར་གསུམ་ལ་གནང་སྟངས་ཀྱི་བརྒྱུད་རིམ་འདི་དེ་འདྲ་རེད་ཟེར་ཞུ་ཡ་དང་། ཨ་ནི་བཀའ་དབང་གནང་བའི་སྐབས་སུ་ལ་ད་འབུལ་བ་ག་རེ་བྱུང་ན་ཡང་ཅོག་ཙེ་སྒང་ལ་ཐ་ན་ཤིང་ཏོག་བྱུང་བ་ཡིན་ན་ནི་གཉེར་ཁང་ནང་ལ་སྐྱེལ་གནང་གི་ཡོད་རེད། འོ་ད་དངུལ་ལ་སོགས་པ་པེ་ཤག་ག་ཚོད་བྱུང་བ་ཡིན་ན་ཡང་ང་ཚོ་ཞབས་ཕྱི་སུ་གཅིག་གིས་ཡང་ལག་པ་རྒྱབ་གནང་གི་ཡོད་མ་རེད། དེ་ག་རང་ལ་ཡང་དེ་ནས་དབུ་ཁྲིད་པ་འོད་ཟེར་རབ་བརྟན་གྱིས་མར་ཁུར་ནས་ལས་ཁུངས་ནང་སྐྱེལ་བཞག་གི་ཡོད་རེད། དེ་འདྲ་ཡིན་ཙང་མདོར་བསྡུས་ན་བཀའ་དབང་གནང་སའི་གི་རིང་ལ་ཨ་ནི་ཅིག་པེ་ཤག་ཡིན་ན་ཡང་ད་རྒྱུ་རྫས་དཔལ་འབྱོར་གང་དང་གང་བྱུང་བ་ཡོངས་སུ་རྫོགས་པ་འདི་གདན་ས་ལ་ཕར་ཕུལ་བ་མ་གཏོགས་ཅིག་གི་ཁ་དང་རྐུ་མ་ཅི་ཡང་དེ་ནས་ལེན་གནང་ཡོད་མ་རེད། ཐ་ན་སྐྱབས་རྗེ་རིན་པོ་ཆེ་སྐུ་འཁོར་ཞབས་ཕྱི་ཐམས་ཅད་ཀྱི་ཞལ་ལག་དེ་ཡང་རིན་པོ་ཆེ་ཁོ་རང་རང་གིས་འགྲོ་སོང་བཏང་ནས་བཞེས་པ་མ་གཏོགས་ཅིག་གི་གདན་ས་ནས་ཞུས་ཡོད་མ་རེད། ཡང་གདན་ས་ནས་མ་གནང་བ་མ་རེད། ད་གདན་སའི་གི་གང་དྲག་དྲག་ཕུལ་གྱི་ཡོད། ང་ཚོ་ཕུལ་གྱི་ཡིན་ཕུལ་གྱི་ཡིན་ཟེར་ཞུ་གི་ཡོད་རེད། ཨ་རིན་པོ་ཆེ་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་མ་འགྲིག་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྔོན་མ་ང་རང་ཚོ་ཉམ་ཐག་པ་ཡིན་པའི་སྐབས་ལ་རྒྱལ་མཆོག་ཁྱབ་བདག་རང་བྱུང་རིག་པའི་རྡོ་རྗེ་གིས་ཐུགས་བརྩེ་བ་ཆེན་པོས་ཀྱིས་བསྐྱངས་གནང་བ་རེད། ལྟོ་གོས་ཆོས་གསུམ་གནང་བ་རེད། དེ་ལ་བརྟེན་ནས་རིན་པོ་ཆེ་གསུང་གི་འདུག་ང་གཟུགས་པོ་འདི་ཡང་གདན་ས་འདི་ནས་འཚར་བ་རེད་ད་ཟེར་ནས་གསུངས་གནང་སོང་ང་། དེ་འདྲ་ཡིན་ཙང་རིན་པོ་ཆེ་གིས་དེ་འདྲ་ཞིག་ཆགས་པ་རེད། ད་ལྟ་ཁ་ཐར་ཨའུ་ཙི་ཞིག་སླེབས་ཡོང་དུས་ང་ཕར་ཞབས་ཕྱི་ཞུ་ཡ་རེད་མ་གཏོགས་ཚུར་ཞུས་ན་འགྲིག་གི་མི་འདུག་མར་དབང་ཅིག་གནང་དེ་ནང་ལ་གང་མང་བ་ཚང་མ་འཇམ་ནས་དེ་ནས་བདེ་ཆེན་དགོན་ལ་བསྐུར་འགྲོ་བ་ཡིན་ན། དེ་ཞབས་ཕྱི་ཞུས་པ་འདྲ་པོ་ཞིག་ཆགས་ཡ་དཀའ་ལས་ཁག་པོ་འདུག་རྒྱུ་མཚན་དེ་ལ་བརྟེན་ནས་ག་རེ་བྱུང་བ་ཡིན་ན་གདན་ས་རང་ལ་ཕུལ་བ་ཡིན་བྱས་ནས་ཨ་ནི་རིན་པོ་ཆེ་དེ་འདྲ་གསུངས་གནང་བ་རེད། ད་དེ་གསུངས་ཡོང་དུས་ང་ཚོ་ཡི་གཙོ་བོ་གཅིག་ག་རེ་ཧ་གོ་ཟེར་ན་རྒྱུ་ལ་ཞེན་པ་ཟེར་དེ་རྩ་ནས་མེད་རེད། ད་ང་རང་ཚོ་གཙོ་བོ་པེ་ཅིང་གི་གྲྭ་ཚང་ལ་བཤད་གྲྭ་འདི་ང་ཚོ་དམིགས་ཡུལ་བཏང་བ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་རྒྱུ་ལ་ཞེན་ཆགས་ཆེན་པོ་ཆགས་ན་འགྲིག་གི་ཡོད་མ་རེད། རེད་བ། དེ་ཡིན་ཙང་འཛིན་པ་ནང་ནས་འཛིན་པ་ཆེ་ཤོས་དེ་རྒྱུ་དཔལ་འབྱོར་ལ་ཆགས་པ་དེ་རེད། ཆགས་པ་ནང་ནས་ཆགས་པ་ཆེ་ཤོས་དེ་རེད། དེ་འདྲ་ཡིན་ཙང་རིན་པོ་ཆེ་ལྟ་བུ་ཡིན་ན་རྒྱུ་དཔལ་འབྱོར་ལ་ཆགས་པ་གང་ཡང་ཡོད་མ་རེད། ཅ་ལག་རྙིང་པ་བྱས་ན་ཡང་གཟུངས་གཞུག་ཁུར་བཞག་གི་རེད། གཟི་ཅིག་ཡོད་ན་ཡང་གཟུངས་གཞུག་ཁུར་བཞག་གི་རེད། པེ་ཤག་ཅིག་བྱུང་ན་ཡང་ལམ་སང་དགོན་པ་ལ་མར་གནང་ཡ་དང་གྲྭ་པ་ལ་མར་གནང་ཡ་མ་གཏོགས་ཅིག་གིས་དེ་ལ་ངས་འགྲེལ་བཤད་ཞུ་དགོས་མི་འདུག་ཚང་མ་མཁྱེན་གསལ་རེད། མདོར་ན་སྐྱབས་རྗེ་རིན་པོ་ཆེ་དེ་ལྟ་བུ་གི་སྐུ་གསུང་ཐུགས་ཡོན་ཏན་གསང་བ་བསམ་གྱིས་མི་ཁྱབ་པ་ལྡན་པའི་གི་ཨ་ནི་བླ་མ་སྐྱེས་ཆེན་དམ་པ་གཅིག་གིས་ད་ལན་གདན་ས་ལ་ཡང་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་གནང་བའི་སྐབས་ལ་ཡང་ད་རིན་པོ་ཆེ་ཁོ་རང་གི་ངོས་ནས་ཡང་ཐུགས་བརྩེ་བ་ཆེན་པོ་དེ་འདྲ་གནང་བ་རེད། ཨ་ནི་གྲྭ་མང་གདན་ས་གི་དབུ་བཞུགས་ལས་བྱེད་ངོས་ནས་ཡང་ཧ་ལས་ཕན་ཐོགས་འགྲོ་ཡ་གི་གྲ་སྒྲིག་ཡག་པོ་གནང་འདུག་ཟེར་ཞུ་ཡ་དེ་འདྲ་ཡིན། ག་རེ་རེད་ཞུ་བ་ཡིན་ན་གདན་ས་གི་གནས་སྟངས་ལ་དཔག་པ་ཡིན་ན་དཀའ་ལས་ཁག་པོ་རེད། དཔེ་མི་སྲིད་དཀའ་ལས་ཁག་པོ་རེད། ང་ཚོ་རྙོག་དྲ་ནང་ལ་ཡོད་པ་ཡིན་ཙང་ནས་ཁང་པ་ཞིག་ལ་བཟོས་ཆོག་ཆོག་ཡོད་མ་རེད། ཡིན་ན་ཡང་ཁོང་རྣམ་པ་གིས་དཔེ་མི་སྲིད་ཀྱི་ཐོག་མཐའ་བར་གསུམ་ལ་གྲ་སྒྲིག་གང་དྲག་ཅི་དྲག་ཏུ་གནང་སོང་། དེ་གནང་བ་དེ་ལ་ཡང་དེ་རིང་གུས་པ་རང་ཉིད་ངོས་ནས་པེ་ཅིན་འདུ་བྱེད་ཀྱི་ཚབ་ཞུས་ནས་གདན་སའི་གི་དབུ་བཞུགས་ལས་བྱེད་རྣམ་པ་ཚོ་ལ་ཡང་བཀའ་དྲིན་ཆེ་ཟེར་ཞུ་ཡ་དང་། འདི་ག་ནང་བཞིན་གྱི་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་བཀའ་དབང་གནང་བའི་སྐབས་སུ་ལ་གཙོ་བོ་དེ། ཕྱག་མཛོད་བསྟན་རྣམ་ལགས་ཀྱིས་ཐོག་མཐའ་བར་གསུམ་ལ་རྒྱབ་སྐྱོར་གནང་ཡོད་རེད། ཨ་ནི་ཁོང་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། རིན་པོ་ཆེ་གཙོ་བོ་སྤྱི་ནས་ཀྱི་སྙུང་གཞི་ཡོད་དུས་ཙམ་པ་ལ་དེ་ལ་ཞལ་ལག་ལ་སྟངས་འཛིན་མ་བྱས་པ་ཡིན་ན་ཡང་ཅིག་དཔེ་མི་སྲིད་སྙུང་གཞི་ཧོབ་ཧོབ་ལ་འཕར་འགྲོ་གི་འདུག་དེ་ལ་བརྟེན་ནས་ཤེས་རབ་བསྟན་འཛིན་གྱིས་ཁོ་རང་གསོལ་དཔོན་གྱི་ཞལ་ལག་གང་དྲག་དྲག་ཁོ་རང་གིས་སྟངས་འཛིན་གནང་ཡོད་རེད། དེ་ནི་ཁོང་ལ་ཡང་དེ་ང་ཚོ་དགོན་པའི་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་དེ་འདྲ་ཡིན། ཐུགས་རྗེ་ཆེ་ཟེར་ཞུ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། མི་ཞིག་གིས་ཕྱག་ལས་ཡག་པོ་ཞིག་གནང་རིན་པོ་ཆེ་ལ་ཞབས་འདེགས་ཞུ་མཁན་ཞིག་ཡོད་ན་དེ་ལ་ང་ཚོ་བཀའ་དྲིན་ཆེ་ཟེར་ཞུ་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་ན་ང་རང་ཚོ་ཚང་མ་པེ་ཅིན་གྱི་མི་རེད་བ། པེ་ཅིན་གྱི་མི་ཞིག་ཡིན་ཚར་བའི་རྗེས་ལ་སངས་རྒྱས་གཉིས་པ་རིན་པོ་ཆེ་གི་མཛད་འཕྲིན་ལ་ཞབས་ཕྱི་ཞུ་མཁན། པེ་ཅིན་གྱི་དགོན་པ་ལ་ཞབས་ཕྱི་ཞུ་མཁན། སྐྱ་སེར་ཕོ་མོ་ག་འདྲས་བྱུང་ན་ཡང་དེ་ལ་ང་ཚོ་བཀའ་དྲིན་ཆེ་ཞུ་དགོས་ཡ་དེ་གནད་ཆེན་པོ་མཐོང་གི་ཡོད། དེ་འདྲ་ཡིན་ཙང་ཁོང་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་ལན་སྐྱབས་རྗེ་རིན་པོ་ཆེ་དེ་ནས་ཅིག་ག་རེ་ཞུ་བ་རེད། རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་གྲུབ་པའི་གི་རྗེས་ལ་གདན་ས་ལ་ཆིབས་བསྒྱུར་གནང་བ་ལ་ང་ཚོ་དགེ་འདུན་འདུས་པ་རྒྱ་མཚོ་གིས་བཀྲ་ཤིས་བདེ་ལེགས་ཞུ་བ་དང་། སླར་ཡང་སྐྱབས་རྗེ་རིན་པོ་ཆེ་གིས་ཐུགས་བརྩེ་བླ་ན་མེད་པའི་སྒོ་ནས་ཨ་ནི་ཅིག་པེ་ཅིན་གཞིས་བྱེས་གཉིས་ལ་ཞབས་སོར་འཁོད་ནས་དེ་ནས་དངོས་གནས་དྲང་གནས་ཀྱི་དེ་གཙོ་བོ་གྱུར་པའི་གི་ཕྱོགས་མཐའ་ཁག་ལ་ཟབ་ཆོས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ནས་དད་ལྡན་ཆོས་ཞུ་བ་ཡོངས་ཀྱི་སྐུ་ཚབ་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།